ཡ་གི། ཡང་ཁམས་བཟང་ཟེར་གི་རེད། ཁམས་བཟང་དགའ་དགའ་མ་ཚེ་རིང་གི་ཁྱོད། ཁྱོད་ཐད་གཏོང་གི་ལམ་ཁ་ནས། ཁྱོད་ཡར་ལེན་གྱི་དེ་བཀའ་དྲིན་ཆེ། ལེན་ལེན་རེད། བརྒྱ་ཆ་100་རེད། ངས་ཁྱོད་མི་ལེན་སུ་ལེན། ཁྱོད་ང་སྔ་ཕྱི་ངུ་གི་མེད་ལ་རྒྱ་ཆོ་སྤྲང་མོ་བཟོ་ཚར་ལེ་རེད། མི་ལེན་མ་རྩ་ལོ་མ་དེ། ཡ་ཡ་ཁྱོད། ཨ་ཡོ་བཀའ་དྲིན་ཆེ་ཐུགས་རྗེ་ཆེ། མི་ཟེར་གྱི་དེ་ཁ་གི་རྒྱུ་དོག་ཡོད་རྒྱུ་དོག་ཡོད། ང་མྱི་ལ་རྒྱུ་དོག་ཡོད་བསམ་ཤེས་ཡོད་དེ་སེམས་དེ་ཡི་གི་ཕན་ལེ་མ་རེད། སྐད་ཆ་བདེན་པ་ཡིན་གོ། ལ་ད་མ་ཤི་ཤི་བཀའ་དྲིན་ཆེ། མ་རེད་གྲོགས་པོ་ཡ། དོན་དག་ངོ་མ། དཔལ་འབྱོར་གྱི་ཐོག་ནས་ཕན་ཚུན་བར་ལ་རྒྱབ་སྐྱོར་བཟོ་རེས་བཟོ་འོང་དུས། དེ་ལ་ཁོ་རའི་མཛའ་གི་ང་ཚུར་བཀོད་ཤེས་དུས་མཛའ་གི་ང་ཕར་བཀོད་ཤེས་མི་ཤེས་ན་རྒྱུ་དོག་ཟེར་གྱི་དེ་དེ་འདྲ་ཅིག་ལ་ངོས་འཛིན་གི་རེད་དྲན་སྲིད་ཡོད། མ་གཏོགས་ཀྱི་མི་རིགས་ཀྱི་འཚོ་བ་རེ་བྱས་ནས་བསྡད་ཡོད་རེད་དེ། དེ་རྒྱུ་དོག་ཟེར་གྱི་དེ་ཨང་ཀང་དེ་རྒྱུ་དོག་རེད་ཟེར་སྤྲད་དགོས་བརྗོད་མ་ལེ་དེ། ཡ་ཡ་འོ་བཀའ་དྲིན་ཆེ། དེ་འདྲས་རེད། དེ་ནས་ཕོ་ལོ་རེ་ཡིན་ན་ཕོ་ལོ་33་ནང་ལ་འདེད་དེ་སོ་གི་ཡིན། ཁ་ངོ་ནི་ཀ་ཁ་ཆེན་པོ་ཡོད། སྐད་ཆ་ནི་བཤད་ཤེས། ཕི་ལ་བཤད་ཤེས། ཕི་ལ་ཉན་ཤེས། གླུ་ནི་ལེན་ཤེས། རྩེད་མོ་ཁ་ཚང་ནི་རྫོགས་ཤེས། རྒྱ་ལ་གར་དུ་སྲིད་པ་ཚེ་རྒད་པོ་ཡོད་ནི་ཡོད་མེད་ནི་མེད་ཟེར་མི་འདྲ། ཁུར་ཤ་ཆེ་ཁྲི་ཁྲི་ཐི་ཆེ་སྒང་སྒང་། ཁ་ལྷག་ཚེ་ཕྱི་མ་ལྕགས་ཚེ་བྱེད་ཁུ་དུ་བོད་ཉི་མ་ཨ་ལོ་ཚོ་བསམ་བློ་གཏོང་། ཨ་ཡ་མོ་མ་འགྲོ། ཨ་ཡ་བཀའ་དྲིན་ཆེ། རྒད་པོ་ཡོད། ཁྱོད་ན་ཡོད་དུ་ཡ། ཨ་བདེན་པ་ཡ། དེ་ཁ་ཚ་ཁོ་ཁྱོད་རྒད་པོ་ཡོད་ཁ་ཁ་འདྲ་བཤད་ད་ཅི་བཟོ་དེམ་དེ་མེད་ནི་ཡོད་འདུག་ཅི་བྱེད་འདུག་ཡ་དེ་ང་གཉིད་སད་ཚུ་ཉལ་ཉལ་འདུག་དེ་སྐད་ཆ་དྲི་འདུག་ངས་སྐད་ཆ་རྒྱན་དུ་ཕོ་མ་འདི་གོ། སྙིང་པོ་དང་སྙིང་པོ་དང་བཟའ་ཚང་ཚང་མ་མཉམ་པའི་བསྡད་དོན་ནི་ཁོང་པ། ཡ་ཡ་ད་དུ་གོ་དེ་རིང་སྙིང་པོ་ས་མེད་པ། ཡ་ཡ་ད་ཤོད། ལོ་ཅི་ཚེ་ཡིན། ལོ་ཅི་ཚེ་ཡིན། 26། ཨའི་ལོ་ར་ཡག་གྲོ་བོད་ཉི་མ་ལོ་ཚོང་། ཁྱོད་མགོ་པག་དེ་ན་སེ་ན་ཏོག་དེ་མོ་བུ་མོ་མགོ་པག་ཡོང་གི་དེ་ཁྱོད་རེད། སུ་རེད་དེ། རེད། མགོ་པག་དེ་ཁྱོད་རེད་ཡག་མོ་ཛི། ཕི་ཆུ་དེ་གཉིས་གཉིས་དེ་རེད། ཁྲང་པའི་མོ་མགོ་དེ་རེད། བདག་ཏུ་ཕི་ཆུ་དེ་གཉིས་གཉིས་དེ་རེད། རེད། ཁྱོད་རེད་འོང་། བོད་ཉི་མ་ལོ་ཚོ་ཤེས་ལོ་རང་གི་དངོས་པོ་འགའ། མི་ཡན་རིན་པོ་ཆེ་ལ་གསོལ་བ་འདེབས་རེད་མ། ད་མི་ཡན་རིན་པོ་ཆེ་ལ་གསོལ་བ་འདེབས་ནི་མ་འདེབས་ནི་ཁུར་རྒྱུ་ལྡོག་པའི་འདི་ཤ་འཛུལ་རུས་འཛུལ་པའི་ཚེ་ཡོད་ཚ་དེ་དེ་ཅི་ཡོད་རེད་ཨ་ཁུ་དེ་ལ། ཁྱོད་གྲོགས་པོ་ཞིག་གི་དང་ཉིན་གཅིག་ང་གཉིས་ལན་མེད་རྗེས་ཨེ་གོ་ཁྱོད་ཅི་འདྲི་གི་ངས་ལྟ་ཡག་བཟོ་སོང་གྲོགས། ཡ་ཡ། ད་ང་ན་འབྲོག་པ་རེད། དེ་ནས་ལུང་ཁུག་ལ་བསྡད་འདུག་རེད། དེ་ནས་དེ་ན་རུ་ད་འཕྲིན་དང་མི་འདུག་གོང་ག་རེད་ཚ་ནས་འཕྲིན་དང་མི་འདུག་བང་ཙིག་ཙིག་ཟིག་ད། དེ་ནས་ཁྱོད་ཐད་གཏོང་གི་ལམ་ཁ་ནས་ཀྱི་ནང་རྒྱུད་མི་མང་པོ་མ་ཚོས་འདྲ་སྐད་ཆ་བཤད་ས་ན་ཡང་མཛེས་ཀྱི་ཁྱོད་སྐད་ཆ་རེ་བཤད་དེ་དེ་སྐད་ཆ་མ་འོངས་པ་གི་འགྲོ་དོན་ཟེར་མ་རེད། ཁོ་རུ་ནང་དོན་གཙོ་བོ་ཅི་བཤད་སྲིད་ཡོད། ད་ཁྱོད་རུ་མ་ཅི་ཤོད་དུ་དོ་དགོང་། དེ་ནས་ཕན་ཐོགས་གི་ཨ་ཡེ་དེ་ཡག་པོ་ཡོད་དྲོ། དེ་བུ་མོ་དེ་གི་བཤད་རྒྱུ་དེ་ལ་འདྲ་འགའ་དྲན་ན་མི་མགོ་1200་འགའ་དེ། ཚང་མ་ཁྱོད་བཀའ་འགྲོ་རྒྱལ་རུ་དོ་དགོང་ཁྱོད་ཧྥན་སི་4000་རེ་ལ་རེད་གོ། ཨ་ཡ་ཡ་ཤ་རིན་ཆེ། སྤྱི་བཏང་གི་ང་འདྲ་ན་ད་གཙོ་ནོ་གི་གཙོ་ཅི་གཙོ་གི་རེད་གོ། དྲ་ཡོད་ག་ལ། དེ་སྔ་དྲང་མོ་མ་ཅི་འགྲོ་མ་མྱོང་ཧྥན་སི་འདྲ་ལ་སོང་དེ་དེ་ཧྥན་སི་ལ་བཞུགས་དེ་ལ། ཞི་མི་རྣམ་པ་ཚང་མ་ལ་རོ། ཕོ་མོ་གི་བར་གི་ཅི་བཟོ་གི་རེད་གོ། བརྩེ་བ་གི་ཐད་ཀར་བར་སོང་ནས་དེ་ནས་ནོར་འཁྲུལ་ང་མི་ཉན་ཟེར། དེ་ནས་ལས་ཀ་དེ་ཡག་པོ་སྒྲུབ་དགོས་ཟེར། སུ་ལ་སོང་ན་སུ་གི་ལས་ཀ་ཐང་དགོས་ཟེར། ནང་ན་སོང་ན་ནང་གི་བདེ་སྐྱིད་ཀྱི་འཚོ་བ་རོལ་དགོས་ཟེར། དེ་འདྲ་རེད། སྐད་ཆ་བཤད་སློབ་གསོ་འདྲ་གང་ལ་གང་ཚོགས་ཕུ་ལྟ་ན་དེ་ནས་ང་འདྲ་ན་དེ་རུ་རྒྱ་ནི་དེ་ག་ཟེར་དེ་ལ་ཚ་མི་མི་གི་ཚ་ཁོ་རེད། ཁྲི་མི་མི་གི་ཁྲི་ཁོ་རེད། དེ་ཡིན་ན་ཡང་ང་རང་གི་ཕུགས་བསམ་དམིགས་ཡུལ། ཅི་བཟོ་གི་རེད་གོ། རང་ཉིད་ཀྱི་ཁ་གི་རྫས་ལས་ཙམ་ཡང་མ་ཡིན་པ། ཚང་མ་དེ་ལ་དེའི་སློབ་གསོ་དེ་ཕུལ་སོང་ན་དྲན་ལས་རེ་བ་དེ་ཕུགས་བསམ་དེ་འདྲ་པོ་ཡོད། དེ་ནས་དེ་མཚམས་མཚམས་ག་ནས་ད་ང་རང་གི་ཅི་བཟོ་གི་རེད། དྲ་ཡོད་ཁ་ལ་འགྲོ་བཟོ་དེ་གཅིག་ནས་སྒོར་མོ་ཆེད་དུ་འགྲོ་ལེ་རེད། གཉིས་ནས་ཧྥན་སི་ཆེད་དུ་འགྲོ་ལེ་རེད། ཁ་གི་ཅི་བཟོ་གི་རེད། སུ་ཡིན་ན་ད་སྒོར་མོ་མི་འདུག་མི་དགོས་འདུག་འདྲ་བཤད་འདུག་ལེ་རེད། དེ་ཡིན་ན་ཡང་གཙོ་ནང་གི་གཙོ་དེ་བསམ་བློ་བཏང་འགྲོ་ལེ་རེད། མ་འོངས་པ་ལ་ཚོང་ལས་ལས་ཀ་རེ་ཡ་འགྲོ་རྒྱུ་འདུག་རྒྱུ་ཁ་ཤོ་ལ་ཡོད་ཧུར་སོང་ལས་ཀ་ཕུགས་བསམ། དེ་ནས་སྐད་ཆ་རེ་ཀ་གོ་བ་ལོ་སོ་དེ་ག་ས་ག་ལ་ཨ་འཕྲོ་སོང་ལས་ཀ་ཕུགས་བསམ། དེ་ནས་ན་དྲ་བོ་ག་ནས་དེ་ད་སྤུ་ལྷ་རྒྱུ་འདྲ་སྐྱེ་རྒྱུ་འོད་རྒྱུ་འདྲ་དོ་མོ་ནོ་སྐྱེ་གཏོང་རྒྱུ་འདྲ་དེ་ཚོ་ཚང་མ་དེ་ཚེ་དགག་པ་རེ་ཕུལ་སོང་ན་གི་བསམ་ལས་ཀ་ཕུགས་བསམ། ང་འདྲ་ང་ལྟ་བུ་འབྲོག་མོ་འབྲོག་ཕྲུག་རིག་གནས་མེད་འཇོན་ཐང་མེད་ཤེས་རིག་མེད་ལས་ཡོན་ཏན་མེད་ལས་ཐམས་ཅད་ཡ་དྲ་བོ་ག་ལ་གཅིག་ནས་གཉིས། གཉིས་ནས་གསུམ་ལ་ང་སུ་འབད། དཔེ་ཞུ་ས་ང་རང་བས་འདུག་ནས་ཡིན་པ་དེ་ཡ། རང་གི་སྤོབས་པ་སྐྱེས་ཤིག་དང་རང་གི་སྙིང་ཤོག་བརྩིས་དུ་ད་དེ་འདྲ་འདྲ་སྐད་ཆ་འདྲ་བཤད་སོང་། དཔེ་བོད་ཉི་མ་ལ་ཚོ་ཕུགས་བསམ་ཡག་པོ་དྲང་མོ་ཡོད་འགྲོ། སྤུ་ལྷ་རྒྱུ་ཟེར་མི་ཁ་འདྲ་བཟོ་བདེ་མོ་དེ་ནང་འཇའ་སྟོང་རེ་མེད་དེ་ཨ་ནི་ཚ་གོ་རྩ་ནས་སྤུ་ལྷ་གང་ཅི་ཤེས་རེད། མི་ཤེས་ཏེ་ཅི་ཤེས་གི། ཕང་པོ་ནད་མེད་བཟོ་ལེ། ཚ་གོ་བོ་ད་ཨ་ནི་དེ་ནི་སྤུ་འགའ་ཏུ་རི་ཤེས་ཟེར་གོ་ངེས་དུས། ད་མི་ཤེས་མི་ཤེས་ད་སོ། ད་སྤུ་ལ་ཀི་རི་ར་འདྲི་མང་པོ་ཡོད་རེད་མ་ཟད་སྐད་ཆ་ཟེར་གྱི་དུ་ངོ་ཚ་དགོས་ས་ལ་ཚ་གི་རེད། ངོ་ཚ་མི་དགོས་ས་ལ་ཚ་གི་མ་ཁར་ཁ་ཐུག་ཤེས་འདི་ཡག་པོ་འགི་ཟེར་འདི་ཡག་པོ་འགི་མི་འགི་ཟེར་གི་རེད། དེ་ལ་ཁུར་འདི་ཡ་ཏོག་བླ་མའི་ན་བཟའ་ཡིན། འདི་ཡ་ཏོག་བླ་མའི། ང་གི་ལྟ་དགོས་ན་དྲ་བའི་ཁ་ནས་འགྲོ་འདུག་མཁན་བུ་ཡིན་ནི་ར་བུ་མོ་ཡིན་ནི་འདྲ་མིག་དཔེ་འདྲ་ས་ཁྱོད་ཡིན་ཐེ་མི་དགོས་ཡ་ལེ། དངོས་གནས་གྲུ་སོང་ཡ། དེ་དེ་ལ་དེ་ནི་ཧོ་ཡ་ཞི་མི་ཚང་མ་དེ་ཅི་རེད། ཁྱོད་ཀྱི་འཁྲབ་སྟངས་མཛེས་དགོས་གི་མ་རེད། གཡོ་སྒྱུ་འཁྲབ་དགོས་གི་མ་རེད། ཟ་ལག་ལྟོ་ཁེ་ཡོད་དགོས་གི་མ་རེད། ཟ་ཟེ་ཁུ་ཁེ་ཡོད་དགོས་གི་མ་རེད། ད་དེ་མི་ཚེ་ལ་གཏོང་རྒྱ་རེད། ངས་མི་ཚེ་ལ་བཟོ་ལེ་མ། བཀའ་དྲིན་ཆེ། དེ་ནང་ཡོད་ཀྱི་ཐུག་ཡོད་དེ་འབའ་ཁ་ཡོད། ཉོ་ཡོད་མ་ལ། དེ་ནས་དྲ་བའི་ལམ་ཁ་ནས་ད་བུ་མོ་ཐང་ཆེན་དགའ་ལས་རྩེད་མོ་ཁ་ཚང་རེ་རྫོགས་མནའ་མ་སྤེལ་ཚ་སི་ཤོག་བཟོ་རེ་དེ་ཅི་ཤེས་ཡ་འདི་ཆུ་རུ་ལྟ་ས། དེ་ད་ཅི་བཟོ་གི་རེད་གོ། དྲ་བའི་ཁ་ལ་འགྲོ་དེ་རྩེད་མོ་དེ་སོ་ཚ་དེ་སོ་ཚ་མ་རྩེ་ནས་དེ་ནས་མི་ལྟ་མི་ཉན་དགོས་རེད། སྒོར་མོ་རྒྱ་མི་ཉན་དགོས་རེད་གོ། རེད། དེ་ཙམ་མི་བཟོ་དགོས་ན། ང་འདྲ་ཡིན་ན་སྐད་ཆ་བདེན་པ་ཡིན། ད་ཁོ་རང་གཅིག་ཁ་ཕོ་རིག་གི་སྐད་ཆ་ར་བཤད་ད་སོང་ཟེར་གི་འགའ་རེ་གི་མཐོང་སུ་ཡོད་ན་མཐོང་། ང་འདྲ་ཡིན་ན་སྐད་ཆ་དྲང་པོ་དྲང་བདེན་གྱི་བཤད་གང་ན། མནའ་མ་སི་ཤོག་བཟོ་སྡོད་ཀྱི་འདི། ཆེ་སེ་ཆེ་མེད་བོད་ཀྱི་རིག་གནས་ཅིག་ཡིན་དྲན་སོང་ངས་འདི། རེད་རེད། སྲིད་པ་ཆགས་པའི་གི་ཁུར་སྲིད་པ་ས་ལ་ཆགས་སོ་ཕ་ཨ་མྱེས་ཡང་མྱེས་ཀྱི་དུས་སུ་ནི་མག་པ་མནའ་མ་ཟེར་གྱི་དེ་བོད་ཀྱི་སྲོལ་རྒྱུན་ཅིག་རེད་དྲན་སོང་ཡོད། རེད་རེད། ང་ཚོ་ཕ་མ་པོ་གི་གཉིས་སྲིང་ཕ་མ་གཅིག་གི་གཉིས་སྲིང་ཡིན་ན་དགོང་ཐུན་ཟ་མ་ཟ་མཉམ་དུ་ཁྱིམ་ཚང་རོགས་སྡོད་པའི་སྐབས་སུ། སི་ཤི་མ་དི་ཀ་དེ་ཚང་གི་མ་ངན་མ་བུ་མོ་གཅིག་མནའ་མ་ལེན་ཡོང་ཟེར་གི་ཟེར་གྲོགས་བུ་མོ་དེ་ཤེས་ལོ་ཅི་འདྲ་རེད་ཟེར་མི་འདྲ། སི་ཤི་མ་ཚོ་བུ་དེ་མ་ངན་མ་ཚོང་ས་ལ་མག་པ་བུད་འགྲོ་ཟེར་གི་ཟེར་གྲོགས་ཁྱིམ་ཚང་དེ་ལ་ཆ་རྐྱེན་ཅི་འདྲ་རེད། ཕ་མ་གཉིས་ཡག་ཤན་ཅི་འདྲ་རེད་ཚོ་སྐད་ཆ་དེ་འདྲ་བཤད་ལུགས་ཀྱི་ལུགས་སྲོལ་ཡོད་རེད། ཡོད་རེད་ཡོད་རེད། འོ་དེ་བའི་སྐབས་སུ་གཉིས་སྲིང་ཚང་མ་དགའ་ལས་ཀྱི་ཕན་ཚུན་བར་ལ་ངོ་ས་འཛེམ་མ་ལེ་ཡ། དེ་སྐད་ཆ་དེ་སྲོལ་རྒྱུན་གྱི་སྐད་ཆ་རེད་ལེ་ཡ། འོ་རྒྱུ་མཚན་དེ་གི་ཆེད་དུ་ངས་མནའ་མ་སི་ཤོག་བཟོ་སྡོད་ཀྱི་དོན་དག་དེ་དེ་ཡིན། ད་མི་ཤེས་མི་གཅིག་གི་ཨ་ཡི་ཁོ་རང་ངོ་ས་དྲང་མོ་བཟོ་ཟིག་གི་ནང་མོ་དུ་བུ་རྒྱུད་ཡོད་ཡོད་བཞིན་དུ། ད་རུང་ཡིན་ན་ལ་མནའ་མ་སི་ཤོག་མིན་ན་ལ་མནའ་མ་སི་ཤོག་ཞེས་གོང་འཕྲོས་པ་དེ་ན་རང་ཚོད་མ་རྩ་མང་གི་དྲན་མི་དགོས་ཡོད་སྲིད་ཀྱི་རེད། རེད་ཡིན་ན་ཡང་ཁྱོད་ཀྱི་ང་རང་གི་བསམ་བློ་གཏོང་ནུས་ཅི་ཡོད། མ་འོངས་པ། ང་ཡི་གི་ལོ་ཆུང་ཚ་ཕོ་གསར་མོ་གསར་ད་བརྒྱ་བརྒྱ་སྟོང་སྟོང་ཁྲི་ཁྲི་འབུམ་འབུམ་བརྩེ་བ་རེད་ལ་ཡ། རེད་རེད། དེ་སོགས་ཚང་མ་དགའ་ལས་ཀྱི་སེམས་ནང་ལ་ཚོར་སྣང་ཅི་འདྲ་ཅིག་སེམས་ནང་ལ་བསམ་ཚུལ་ཅི་འདྲ་ཅིག་སྤྲད་གི་འདུག་ཟེར་ན། གོང་འཕྲོས་པ་དེ་ཁ་ནས་བརྫིས་ཟེར་ཏེ་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་མནའ་མ་སི་ཤོག་བཟོ། མག་པ་འགྲོ་ཤོག་བཟོ། ཁ་ནས་ད་ཤེས་བཟོ་རྒྱུ་དང་སྨོན་ལམ་རྒྱག་རྒྱུ་འདི་འདྲ་བཟོ་སྡོད་ལེ་རེད་མ་གཏོགས་ཀི། དོན་དག་ངོ་མ་ཁོ་རང་མེ་འབུད་ས་དེ་ན་ས་ཚིག་ལས་བྱས་ནས་ཁོ་རང་རྒན་མོ་མ་གཏོགས་སུ་གཅིག་ཡིན། རྒན་མོ་གཞན་མེད་སུ་གཅིག་ཡོད་མིན་གི་ལས་བསམ་འདུག་གི་ཟེར་གྱི། ཁྱོད་ནང་ཚོར་སྣང་ཅིག་བལྟས་ཐུབ་སོང་ན། ད་ང་མི་ཚེ་འདི་ནང་གི་ཆེས་བྱས་རྗེས་ཆེ་ཤོས་དེ་ཡིན་དྲན་སྲིད་ཡོད་མ་ལོ། རེད་རེད། བདེན་པ་ག་རེད། ད་དེ་རེད་གོ། ངོ་མ་ཅན་གྱི་ད་ལྟའི་དུས་རབས་ལ་རོ། རང་ལ་བཟའ་ཚུལ་རུ་ན་དེ་འཁྲབ་སྟངས་ཚེ་སྐྱེ་བའི་ཡུལ་དང་གཡོ་སྒྱུ་འཁྲབ་སྐྱེ་བའི་ཡུལ་དང་རང་སྤོ་བུ་ཅི་ཡོད་ན་དེ་གཡོ་སྒྱུ་འཁྲབ་སྐྱེ་བའི་ཡུལ་དང་དེ་ཚོ་མ་ཡིན་པ་དགའ་ན་དགའ་ཚེ་སྡུག་ན་སྡུག་ཚེ། ཨོ་ཁྱི་ཁི་ཕོ་རུ་ཁོམ་ས་མེད་ན་ཉམ་ཐག་འོན་དུ་མི་ཟ་མ་ཏོ་ཧུམ་པ་ས་མེད་ན་ཉམ་ཟ་ཡོན་དུ་མི་ཡོང་ཚ་ནས་བཟུང་སྟེ་རྒྱུ་ཟས་སྤམ་རྒྱུ་དེ་ག་ལེ་ག་ལེ་འགྲོ་འགྲོ་རྒྱུ་རེད། ཡིན་ན་ཡང་གཅིག་གིས་གཅིག་ལ་རོ། སྐྱེས་པ་དེ་སུ་ལ་འགྲོ་ཚེ་བུད་མེད་དེ་གི་ནང་ནས་རོ། གཞན་དག་དེ་ཙབ་ཙུབ་མི་བྱེད་ཀྱི། གཞན་དག་དེ་ལ་ཁ་གཡོག་རྒྱུ་ལང་དགོས་ཀྱི་མི་བཟོ། རང་གི་རང་ཨ་ཡ་རང་ཚུགས་ཐུབ་ལེ་རེད། སྐྱེས་པ་དེ་མི་སུ་ལ་འགྲོ་དུས་བུད་མེད་དེ་རང་གི་རྒན་མོ་དེ་མཐོང་ཆུང་ཟེར། གཞན་གྱི་རྒན་མོ་དེ་མཐོང་ཆེ་ཟེར་དེ་མི་ཁྲིད་རྒྱུ་དེ། ཁྱེད་ཚོ་གི་རེད་གོ། ད་དེ་ཚོ་ག་བ་དེ་ནི་དེ་ནས་ད་གི་རྒྱ་དེ་ཅི་དེ་སྔ་ཁྱེད་ཚོ་ལ་སོ་ཉམས་མྱོང་ཅི་མེད་དེ། ཡིན་ན་ཡང་རང་གི་ཕ་གི་སྣང་ལ་བུད་དེ། ཨོ་ཡ། ཡིན་ན་ཡང་རང་གི་ཕ་ཡུལ་དེ་ལ་ཕ་ཐག་ཚུད་པ་བས་འདི་ག་ས་དེ་ལ་ལས་ཀ་གསར་བ་དེ་འདྲ་འགྲོ་འདུག་མི་ཚང་མ་དེ་ཚོ་འདྲ་ལ་ཚུར་རྫི་ཚ་རྫི་ཚ་ཤེས་འདྲ་ཤེས་ད་ད་མ་ཤེས་ན་ཤེས་སྐལ་བའི་ག་རེ་ནི། ཡག་པོ་རེད་མ་ལོ། ཡག་པོ་རེད། དཔེ་རེད་དཔེ། ཆུ་ཚོད་གཅིག་གཅིག་གི་ཕྱེད་ཀ་རེད་ཚང་གི་རྫོགས་སོང་གི། ངེད་ཚོ་གི་སྒྲོལ་མ་འབུལ་རྟེན་ཁ་གང་ཚར་ལེ་ར་བོ། སྒྲོལ་མ་འབུལ་རྟེན་ཁ་གང་ཚར་ལེ་རེད། ད་ངེད་ཚོ་ད་གོ་སྒྲོལ་མ་འདོན་ས་ཡོད་མ། དེ་ནས་ང་ད་འདི་ཉི་མ་གཉིས་གསུམ་གི་ནང་ཚུད་ལ་ཁང་ས་མེད་དེ། ཚུར་ལྷོད་ལྷོད་རེ་རེ་བྱུང་ན་ཡག་ལྷ་ས་ལ་རེད་ན་ཕི་འདན་ཁོག་ལ་རེད་ན། དེ་ནས་ང་སྒྲོལ་མ་ཤེས་སི་ཕི་ས་དེ་འདྲའི་འགྲོ་ལས་ཆགས་གི་རེད་ལ། དེ་འགྲོ་བའི་སྐབས་སུ་ངའི་རྣམ་པ་ཚང་མ་ལ་དེ་འདྲའི་ཕར་ཞུ་འོང་། དེ་བའི་སྐབས་སུ་དེ་ནང་ལ་སྒྲོལ་མ་ངས་ཤེས་སི་ཕི་སི་ཡོད། ཁྱེད་རྣམ་པ་གི་འགག་ལ་འགོ་འདུག་དེ་ནང་ལ་འདྲེ་ཟིག་བྱེད་དགོས་ཟེར་ལས་བསམ་བློ་དེ་ང་ལ་མེད། ཁྱེད་རྣམ་པ་གི་བཟོ་དགོས་ལས་མ་རེད། ང་ཚོ་ཚང་མ་དགའ་ལས་ཀྱི་ཁ་ནང་ནས་སྒྲོལ་མ་འདོན་དགོས་ཟེར་ཏེ་ཆོས་འབྲེལ་དེ་འདི་ན་དགེ་རྩ་མཉམ་པའི་འབྲེལ་དེ་ཡོད་བསམ་པ་བྱེད་ཤེས་ཤོག་འདུག་ད་དེ་འདྲའི་རེད་དེ་རེད། འབྲེལ་དེ་རེད། གྲོགས་པོ་རྣམ་པ་གོ། ད་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་ཡ་ཡི་ཚེ་རིང་གི་མ་ད་ཁྱོད་མི་ལོ་27ཟེར་གྱི་དེ་རྒས་ལ་ལ་མ་ཟེར་ཟེར་གཞོན་ཐུལ་ལ་མ་ཟེར་ཟེར་ད་ཡ་མི་གི་རན་པའི་ཐིག་ཅན་18ར་བརྒྱད་སྡོད་ལེ་ར་གི། དེ་ནས་དེ་སྔ་ཉེ་མི་ཕན་ཆོད་ལ་བཟའ་ཚེ་རོགས་ཟེར་མི་འདྲ་གཏན་འཁེལ་འདྲ་ཅིག་ཡོག་མ་མྱོང་ནི། ད་མ་འོངས་པ་ལ་བཟའ་ཚེ་རོགས་ཟེར་མི་གཏན་འཁེལ་ཡོག་ལེ་གི་དུས་ཚོད་ར་དེ་ད་ཕ་ཅིག་ཁེལ་སྡོད་སང་གི་ཟེར་མི་འདྲ་མདང་དེ་རིང་ཁ་ཚོ་སེམས་ནང་ལ་ཚོར་སྣང་གསར་པ་བསམ་སྣང་གསར་པ་ཅི་ཡོད་མ་ཤེས་གིར་མ་ལོ། དེ་སྔ་ད་རེ་འུ་ཚོ་ལ་ཆི་མེད། ཆི་རེད། ཁྱོད་ཚོ་མེད་ཀྱི་དེ་རྩ་ནང་གི་རྩ་ཆི་རེད། རང་གི་ཕ་ཡུལ་ནས་བསམ་བློ་གཏོང་ནོ་དེ་བུ་མོ་ཐམས་ཅད་ག་ས་ག་ལ་ང་དགའ་ཁྱོད་དགའ་ཁྱོད་དགའ་ང་དགའ་བའི་ལོ་རེ་རེ་ཚ་ཁ་འཁོར་ན་མ་འཁོར་དེ་ནས་ཁ་ཁ་འདྲ་ཟེར། ཉུ་རེ་རེ་གཉིས་རེ་བཞུགས། དེ་འདྲ་འདྲ་བསྡད་དེ་འགའ་དེ་ནས་དེ་མ་ཡིན་པ་ཁྱོད་ཚོ་རང་ཉིད་ལ་ངས་རྫུན་མི་གོ། ཁྱོད་ཚོ་རང་ཉིད་ལ་སྐྱེ་ལོ་འོ་མའི་གོན་གྱི་མེད། རྒྱུ་ཟས་འོ་མའི་གོན་གྱི་མེད། ཁྲི་སྐྱིད་སྡུག་ཆ་ལེ་རེད། ཁ་འཚོ་བ་དེ་སྨད་པའི་རྗེས་ལ་ས་ཆ་ལེ་རེད། སྨད་པའི་རྗེས་ལ་ས་ཚིག་ལེ་རེད། རང་གི་མདུན་ལམ་རང་གི་དེ་འདྲ་རེ་རྙེད་སོང་ཉིན་མོ་དེ་ལ་དེ་ནི་ད་རྒྱུ་ཟས་དཔལ་འབྱོར་དེ་ག་ལེ་ག་ལེ་ཁྱེད་རང་རེ་འགྲོ་རྒྱུ་མ་ནི་ཚེ་སྔ་མ་དང་ཅི་མི་ཚེ་ཆོས་འགྲོ་ཁོ་རེད། ད་ལྟ་ད་མི་ཆོས་ལ་ཕལ་ཆེར་རེ་སོང་མི་འགི་ལེ། དེ་རེད་མ་ཟད་རྒྱུ་ཟས་དཔལ་འབྱོར་གི་དོན་དག་ཆུང་ཆུང་ཕན་ཡིན་ཆོག་ཤེས། རྒྱུ་ཟེར་རྒྱུ་དེ་མི་གི་སྒྲུབ་གི་རེད་ལ་མི་ཚུ། རྒྱུ་མི་ཚུ་སྒྲུབ་དོ་མ་ལེ་ཡ། ཁྱོད་མི་ཡག་མོ་ཚད་དང་ལྡན་པ་ཅིག་དགོས་ན་ཁྱོད་འཛམ་བུ་གླིང་གི་རྒྱུ་ཁ་ཁོ་དོ་ཁྱོད་མི་ཡག་མོ་ཚད་དང་ལྡན་པ་གི་ལེན་གྱི་མ་རེད། གཞན་མའི་ཅ་ལག་ཐམས་ཅད་ཁྱོད་སྒོར་མོ་ག་ཚད་ཡོད་ན་ཁོ་ཆེ་ཆེ་ཁྱོད་ཆུང་ཆུང་གི་ཁྱོད་ཁྲི་དགོས་མི་ཁྲི་སྟོང་ཕྲག་དགོས་མི་སྟོང་ཕྲག་བརྒྱ་ཟོག་དགོས་མི་བརྒྱ་ཟོག་སྤྱི་ཟོག་དགོས་མི་སྤྱི་ཟོག་ཆེ་ཆེ་ཆུང་ཆུང་ཅི་རེ་རེ་ཉོ་རྒྱུ་རེད་ལ་ཡ། རེད་རེད། མི་ཟེར་རྒྱུ་དེ་ཉོ་ད་ང་རང་གི་དུ་རེ་འདྲ་བཙོ་ཡོད་ཀྱི་ན། ཚ་མི་མི་དེ་ཚ་རོགས་ངུ་མི་མི་དེ་ངུ་རོགས་ད་ནང་གི་རྫས་རྒྱ་རོགས་དེ་དེ་དེ་ལ་ཆི་རེད་ཟེར་ན། རྒྱུ་མེད་ལས་ཁྱོད་ཀྱི་འཚོ་བ་ག་ནས་རོགས་རྒྱུ་མེད་ལས་ཁྱོད་ཀྱི་དཔལ་འབྱོར་ག་ནས་འགྲོ། དེ་འདྲ་འདྲ་རྫུན་མཁན་འདྲ་མང་པོ་རེད། དེ་དེ་དེ་ལ་དེ་ནས་ས་རྒྱུ་དེ་ལ་ད་རྟག་པ་ཤ་རེ་དྲང་མོ་མ་འདྲ་ཁྱོད་འོ་ནོ་མི་ཤ་དོ་བདེན་པ་ཡིན། དེ་རྒྱུ་འོ་ལི་དེ་གི་གོ་ཆོད་པ་དགོས་ལྷ་བླ་མ་ལ་འབུལ་སྲིན་ཆོག་དོ་མི་ཆི་པོ་ཧོང་ལ་སྦྱིན་པ་དང་རྡོ་རྗེ་སྙིང་རྗེ་ལ་བཙུན་མི་བཙུན་མ་འདྲ་རྒྱ་པ་དེ་ན་དེ་ནི་རྒྱུ་ཟས་འོ་ལི་གི་གོ་ཆོད་ལེ་མི་ཚ་ང་ང་ཅུང་ཅུང་ཟེར་ནི་རོ། དུས་ཚོད་རྒྱུ་དེ་ན་དེ་ནི་བ་ཤི་མི་གི་ལེ་རྒྱུ་འོ་ལི་ཉི་མ་དེ་ལ་ད་འདྲ། ཁོ། བསོད་ནམས་གཏོང་འདོད་མི་ཐང་ཅིག་ག་ལེ་ལེ་ངའི་སྐད་ཆ་འདྲ་མ་སང་ཤེས་ཨ། བཀའ་དྲིན་ཆེ། ང་ཐེངས་མ་དང་པོ་ཆབ་མདོ་ལ་འོང་དུས་2010ལོ་རེད། ཤེལ་གྱི་སང་གི་རྒྱུ་དེ་2010རེད་ལེ་ཡ། རེད་རེད། འོ་དེ་ལོ་མ་ང་ན་འོང་ཟིག་ངའི་ནག་མོ་དེ་ངེད་གཉིས་ངོ་ཐོས་ཟིག་རེད། ང་དེ་དུས་ལོ་19ཡིན། ནག་མོ་ལོ་21རེད། མོ་ཟླ་བ་རེ་ལ་1500ཡོད་རེད། ང་ཟླ་བ་གཅིག་ལ་སྒོར་མོ་500ཡོད་རེད། མོ་ཞག་གི་བ་རེད་ཧྥུང་ཡན་རྒྱག་གི་འཛིན་ན། ང་ད་ཅི་ཡི་ར་ཞིག་གཞུང་ཐ་ལ་ཐ་ཆོག་ཅི་དེ་མི་ངོ་མི་གི་བརྗོད་ནི་ད་མི་གི་ངོ་མི་གི་ངོ་སོན་ནི་མི་ལོ་ནི་ད་ང་དེ་ན་ལ་འཇོ་རུ་ཤེས་ཟེར་ལ་ཀ་ཁོང་དེ་ནོ། མ་གཏོགས་ཀི་ང་སྐད་ངོ་ཡག་ཆེ་ཕོ་གསར་མཛེས་ཆེ་ཡག་རུ་ཤེས་མ་བྱུང་སྐད་ཆ་དྲང་པོ་ཡིན། ཤེས་རེད། ཅི་འབྲོག་པ་རེ་རེ་ཁ་ངོ་ནོར་རེ་རེ་རེ་བཙལ་དུ་ཡོད་འདུག་རུ་རེ་འདུག་མ་ཅི་རེད་ནི་གན་གྱི་སྡོད་དགོས་ལ་མེད་ཅི་འདྲ་རེད་འདོད་རེ་ཡིན་ན། ཅི་བཙོང་འདྲ་ལྟ་དེ་ལྟ་སོང་གི་ཟིན་གི་དེ་སོགས། རེད་རེད། དེ་ནི་ངའི་རོགས་ཚོང་པ་ཅིག་གིས་དེ་ན་ངོ་ཤེས་རྒྱུ་རུ་བྱས་ནས་ང་དེ་ན་ལ་བཞག་པ་ཟིག་རེད། རེད། དེ་ན་བཞག་འོང་པའི་བརྒྱུད་རིམ་གྱི་ཁྲོད་ནས། ངས་ད་ག་ལེ་ལྟ་དེ་དེ་ཉི་མ་ནང་ནས་མ་ཤོར་བར་ད་ངེད་གཉིས་ནུ་མ་རྒྱ་ལ་ཐུག་དུས་ཚོད་རེད། མོ་གླུ་གར་ཁང་ནང་ལས་ཀ་ལས་མི་རེད། ང་གླུ་གར་ཁང་ནང་གླུ་ལེན་མི་རེད། ངེད་གཉིས་ལས་ཀ་ལས་ས་གི་ད་ཁོ་རེ་ཁང་པ་གཅིག་ནང་རེད་འདུག་ལས་མི་རེད། རེད་རེད། དེ་ནས་ངས་ཉི་མ་གཅིག་ལ་མོ་དགའ་དགའ་བྱེད་ཟེར་ད་ང་ཁྱོད་མཉམ་པོ་ཚེ་རོགས་བྱེད་དྲན་དུ་སེམས་ཁ་འདྲ་རྫིག་རྫིག་རེད། དེ་ནི་མི་ཡུལ་མེད་ཅེས་མི་ཚོ་ད་ངེད་གཉིས་ཕ་དགའ་ཚུ་དགའ་རེ་བྱེད། ཟླ་བའི་ཟླ་ཟླ་བའི་ཟླ་ནི་དགའ་རེ་བྱེད་མཐའ་ལ་ལུས་པོ་འདྲེས། དེ་ནས་དེ་འདྲའི་ཞིག་ཁྱིམ་ཚང་རོགས་བསྡད་ཟིན། རེད་རེད། ཁང་པ་གླ་གི་རེད། ཟ་མ་རང་རང་གི་སོ་སོ་གི་ཟ་གི་རེད། ཟླ་བ་མང་པོ་ལ་བོད་ཉི་མ་ལོ་ཚོ་ཟླ་བ་གཉིས་རེ་ཟིན་རེད་ལ་བ་ཙི་མ་ཚ་ཡེ་ཟིན་མ་ཉེ་དེ་འདྲའི་ཞིག་འདོད་མྱོང་སྐད་ཆ་བདེན་པ་ཡིན། དེ་ནས་སྔ་མ་ཁོ་རའི་བརྩེ་བ་ཟེར་གྱི་དེ་ལྷད་མེད་ཀྱི་སྤྲད་ལས་རྒྱུ་འབྲས་སྲུང་འདོད་ཀྱི་ཚེ་ན་མཐའ་ལ་བདུད་མོ་རེད་ཀྱི་མང་གི། རེད་རེད་བདེན་པ་གི་རེད་བཀའ་དྲིན་ཆེ། དེ་ནས་རྒྱུ་རྫོང་མོ་དེ་རྩ་ཆེན་པོ་རེད་ཡང་གི། རྒྱུ་རྫོང་མོ་དེ་མྱི་གི་སྒྲུབ་གི་ལེ་རེད་ཡང་གི། དཔེ་ང་ལ་ལན་ཆུ་རུ་ཆུ་རུ་ཡིན་མ་དེ་འདྲ་རྫོགས་མི་སུ་རང་གི་ན། ཡ་ཡ་བཀའ་དྲིན་ཆེ། ཚེ་རིང་བཀའ་དྲིན་ཆེ། ང་ད་ལྟ་ཡག་མོ་ཡོད་འགྱུར་པ་ཡོད་དཔལ་འབྱོར་ཚད་ལས་བརྒལ་ཚར་བ་དེ་འདྲ་ཆ་རྐྱེན་ཕུན་སུམ་ཚོགས་པ་ཅིག་རེད་དུ་ཡོད་མ་རེད་དེ། ག་ལ་གང་ཚང་གི་ད་ཁོ་རང་ཨ་ཉོ་ཞིག་གི་ཕ་མ་ཅིག་ཆགས་དུ་ཡོད་རེད་དེ། མ་འོངས་པ་ཨ་ཉོ་ནང་སློབ་གྲྭ་འདོན་ན་འདོན་ཟིག་ཨོ་མ་འོངས་པ་ཨ་ཉོ་ནང་ཁ་ལ་ཟ་རྒྱུ་རྒྱ་ལ་གྱོན་རྒྱུ་ནང་འཚོ་བ་དཀའ་ངལ་མེད་ཟིག་ཅིག་ད་རེད་དུ་རེད། དེ་ནི་དེ་ད་ང་རང་གི་འཇོན་ཐང་ཅིག་རེད་འདོད་ལེ་རེད་ད། ལོ་འདི་རེད། ཕོ་ཏོ་སེ་མ་རྒྱ་ཆགས་ཆེ། དེ་ནས་ཤི་ས་སྤྲང་མ་གྱི་བཟོ་གོ་ལས་དྲན་ན་མི་ཚེ་གང་ལ་ང་བཟོ་ལས་བསམ་པ་ཡང་མེད། ཨོ་མི་གི་དགའ་དུས་ཐང་ཅིག་དགའ་ལེ་ཕུག་700ལེན་པོ། 300ལེན་པོ། 600ལེན་པོ། 200ལེན་པོ། ངས་ཉི་མ་ལོ་ཚོ་གནས་མི་སེམས་གོ། རྒྱ་གི་རྩིས་ནི་ཁུ་ར་200千་300千 600千་700千་ཚོ་གཏོང་སུ་ཡོད་རེད། ང་དེ་ནང་གསོལ་བ་སྨོན་ལམ་བོད་ཉི་མ་ལོ་ཚོ་རྒྱལ་དུས་ལས། དགའ་ཧུ་ཤི་ཧུ་དྲན་མོ་ཚོ་ཕོ་བདུན་ཕ་འདི་གི་དགའ་དྲི་གཏོང་ཚ་ད་ང་ཕ་འདི་གཏོང་རྒྱུ་མ་ཡིན། ང་ཅི་བྱེད་གི་དྲན་འགའ་རེ་ས་ལ་འོ་རེ་རྡོ་ལ་ཁུ་སུ་ཚོ་ཕེབས་ད་རེ་ཡོད་ཞིག་ཚོ་ངས་ཇོ་ཡིད་བཞིན་ནོར་བུ་སྨྱོ་འདུག་གི་དྲན་འདུག་སྙི་ཏོ་སོ། ཕ་རོལ་པོ་སྙི་འགི་ཚོ་ང་རུ་སེམས་བྲི་ཡག་ཁེ་གོ་རྒྱུ་ཅི་ཡོད་རེད་ཁོ་རེ། ཕ་རོལ་པོ་ཁུར་སྙི་ཅི་ཡང་སྔ་མ་ཚོགས་སོ་སོང་གི་སྙི་རེད། རྗེས་སུ་ཡི་རང་སོ་ང་གཞི་མ་མི་ལུས་ཀྱི་ལན་ཡང་ན་འདི་ཤེས་ཚ་ཞིག་ལན་ཁོ་ཚོ་སྨོན་ལམ་རྒྱལ་གྱི་མ་གཏོགས་ཀི་དེ་ལ་རི་ཟ་ཁྲག་དུག་བཟང་རྒྱུ་ཡོད་མ་རེད་དེ། རེད་རེད་བདེན་པ་གི་རེད། དེ་ནི་སྟག་ཕོ་ས་ལ་བ་ཕོ་བ་ངས་མ་སྐད་ཚིག་བོད་ཚོ་དེ་འདྲ་གི་དོན་དག་ནི་དེ་རེད་དེ་ཟེར། ང་ཚོ་བོད་རིགས་ཀྱི་མི་མང་པོ་ཅིག་ངས་དོ་དགོང་ཐད་གཏོང་གི་ལམ་ཁ་ནས་མི་ཚེ་ངས་དེ་སྐད་ཆ་དེ་བཤད་མ་མྱོང་། སྐད་ཆ་བཤད་དགོང་བཤད་བསྡད་ཡོད། ཕ་རོལ་པོ་མྱི་གཅིག་གི་དགའ་སྒྲིག་རྫིག་པོ་གྲོགས་མོ་གཏོང་གི་ཁང་པ་རྫིག་པོ་གྲོགས་མོ་ཉོ་གི་ང་གོ་དེ་དགོས་ཚོ་ཕུ་ཧ་བཟོ་མདའ་དང་བཟོ། དེ་གི་ཡག་ལོང་མི་ཏོ། བོད་ཉི་མ་ཨ་ལོ་ཚོ་དུ་མགོ་ཆེ་ཐུག་ཏུ་ན་བོན་པོ་གི་ཤ་བཟོ་ལེ་རེད་ད། དེ་གི་ཁུ་ད་དེ་གི་འཚོ་བ་རོ་སྡོད་གི་རེད་ཤེས་མི་ནང་པ་བོད་ཉི་མ་ཨ་ལོ་ཚོ་ང་ན་ནི་ཁྲན་ཆི་ཨེ་ཁྲན་ཆི་ཨེ་ཁྲན་H9་རྫོ་མི་ GS་ཅི་སེ་ཅི་ཤི་ཅི་ཤི་རྫོ་མི་ཁྲན་རྫོ་མི་དེ་རེད་དགའ་སྒྲིག་ད་ཀྲུང་གོ་གི་ནང་ནས་ཕེ་ཙི་ཡག་ཤོས་ཅིག་རེད་རྒྱ་སྐད་རྒྱག་ན། མོ་ཊ་དེ་འདྲ་ཅིག་ཉོས་ཟིན་གསར་པ་ཚུར་ཉོས་དུས་ཁྲི་20་ཁ་ལག་ཚ་རེད་ག་ངས་ཨ་ཧྲུག་ཅིག་ཉོས་ཟིན་ཁྲི་80་ཅིག་སྤྲད་ཟིན། མི་མང་པོ་ཅིག་གིས་གངས་ཁྲོད་དཔལ་ལྡན་གླེན་པས་བྱེད་མི་ཉོ་བསམ་པས་བྱེད་མི་ཉོ། ཁྱོད་མྱི་སྐད་གྲགས་ཆེན་པོ་གླུ་བ་ཝང་ཧུང་། ཅི་རེད་གང་རེད་ཚོ་མང་པོ་དྲང་མོ་བཤད་ཞུ་ངས་ས་བཤད་མ་ཚ་ཕི་བྱེད་མ་མོས། ང་དགའ་དུས་དེ་འདྲ་གཏོང་དུས་ང་སེམས་ནང་ལ་དཀའ་ངལ་ཡོད་མ་རེད། ཐག་རིང་ས་ཅིག་སུན་ན་སྣུམ་ནི་མང་པོ་རྒྱག་གི་མ། གླེན་པའི་ཤན་གི་ཅི་ཆོག་ན་ངའི་དགའ་སྒྲིག་དེ་ཆོག་རེད། བསམ་པའི་ཤན་ས་ཆ་ག་ན་བཙལ་ན་ངའི་དགའ་སྒྲིག་དེ་ན་བཙལ་ཐོག་རེད། ངའི་དགའ་སྒྲིག་རྗེས་ལས་བདུན་ལས་ཅི་བྱས་ནས་གླེན་པའི་ཤན་ནང་གི་2000 3000་ལས་གི་ངའི་ཁ་དུ་300 400་གི་བྱེད་རྒྱུ་ཚོ་རྒྱུན་དུ་ཆོག་རེད། དེ་ནས་ང་སེམས་དཀའ་ངལ་ཡོད་མ་རེད། རེད་རེད། བོད་ཉི་མ་ལོ་ཚོ་ཤི་པོ་གི་དགའ་སྒྲིག་ཤི་པོ་གཏོང་དངུལ་ཚོང་ཆ་ཆ་ཡག་མོ་ཕི་ཁྲི། དེ་གི་སེམས་དེ་གི་སེམས་དེ་གི་ཆོག་ཤེས་ཟེར་གྱི་དེ་གི་འཇིག་རྟེན་འདི་གི་སྟེང་ལ་འཛམ་བུ་གླིང་ནང་དུ་རྒྱལ་ཁབ་ག་ཚད་ཡོད་ན་གཙོ་བོ་ནང་ནས་གཙོ་བོ་དེ་ཆོག་ཤེས་ཟེར་གྱི་དེ་མེད་ན་མི་ཚེ་ལ་བདེ་སྐྱིད་ཡོད་དགོས་ན་དཀའ་ལས་ཁག་མོ་རེད། དེ་ངས་ཐག་བཅད་ཕོད་དོ་དགོང་བོད་ཉི་མ་ལོ་ཚོ་བཅད་ཕོད། མཁས་པ་ལ་དྲིས་མི་དགོས་བླུན་པོ་ལ་དྲིས་མི་དགོས་ཕོ་སུ་དེ་མི་དགོས་སུ་དེ་སྐད་ཆ་དྲིས་ན་ཆོག་ཤེས་ཟེར་གྱི་གི་དོན་དག་ཉིད་དེ་སེམས་ནང་ལ་མེད་ན་མི་ཚེ་ལ་བདེ་སྐྱིད་འོང་རྒྱུ་ཡོད་མ་ཟེར་ངས་ཐག་བཅད་ཕོད། ཆོག་ཤེས་ཟེར་གྱི་དོན་དག་ཉིད་དེ་སེམས་ནང་ལ་ཡོད་ན། དུས་ནམ་ཡང་ཁྱོད་བདེ་སྐྱིད་རེད། བདེ་བ་རེད། ཡོད་ཡོད་ཤེས་ཡོད་ཡོད། དེ་འདྲའི་དྲན་བདག་གི་དགའ་དགའ་མ། ད་ངས་གི་ཁྱོད་ཤེས་རེད་ཟེར་གི་སྐུ་མདུན་ནས་མ་ནི་ལུས་འབྲེལ་ཅི་བཟོ་དགོས་ལ་མ་ཀ་མ་པ་ལ་ཀ་ཁ་ཡོང་ཚ་ཅི་དགོས་ལ་མ་ཆོག་དགེ་ལ་ལ་མ་སོ་གཞོན་ཐོན་ལ་མ་སོ་སོ་མོ་ལོ་26་རེད་དེ་འགྲོ་དེ་ཁྱོད་མི་ལ་གི་སློབ་གསོ་ཕོག་དགོས་ལ་རེད། འོ་འགྲོ་ལུས་འདུག་སྟངས་བཟའ་ཚེ་རོགས་སྐྱེ་སྟངས་ཟེར་མི་རེད། བརྩེ་བ་བརྩེ་བ་གི་རྨ་ཁ་དོན་དག་མེད་ས་ལ་མ་བཟོ་ཟེར་མི་ཁ་འདྲ། ད་ཁྱོད་ནང་ཆོས་ལྷ་བྱ་སློབ་གསོ་ཟེར་མི་འདྲ་ཁོ་རུ། སྐད་ཆ་དེ་འདྲ་བསམ་པ་དཀའ་ལས་ཀྱི་སྐད་ཆ་དང་ཁ་ལག་བཙོང་མི་གི་ཆོས་པ་ནང་ཆོས་ཆུ་ཐད་གཏོང་གི་ལམ་ཁ་ནས་དེ་འདྲའི་བཟོ་སྡོད་ཚུལ་ལས་ཨེ་མི་རེད། རེད་རེད། ད་ཁྱོད་མ་ཤེས་ན་ཤེས་འདུག་མ་ཟིན་ན་ཟིན་འདུག་ནི་ར། འོ་དེ་ཚོ་བཟོ་ནི་ཡག་པོ་རེད། ཡིན་ན་ཡང་ཁྱོད་ད་ངས་བལྟས་ན། དང་པོ་ད་ཁྱོད་རང་ཡང་བཟའ་ཚང་གཏན་འཁེལ་གྱི་ཕི་འཇོ་ལ་ལ་བཟོ་དགོས་བསམ་གི་དྲན་འདུག་བོད་ཉི་མ་ལ་ཚོང་དྲན་འདུག་ཅི་མིན་འདི་མིན་གནས་ཀྱི་མེད་འདུག་གི་ཟེར། ཁྱོད་མོ་ལོ་30་གི་ཁ་ལ་རེད་ཚར་དུས་ཁྱོད་གཉེན་སྒྲིག་གི་བཟོ་ན། ཁྱོད་གཉེན་ལ་སློབ་གསོ་རྒྱས་ཀྱི་ཕི་ཞོག་དུས་ཁྱོད་རང་དཀའ་ལས་ཁག་མོ་རེད་ཡོད་ནི་ཤེས་མ་འོ། ད་རིང་ངས་འདི་ཁྱོད་བསམ་པ་དཀའ་ལས་སྐད་ཆ་བོད་ཉི་མ་ལ་ཚོང་རེད། ཁྱོད་དངོས་པོ་གཉེན་ལ་སློབ་གསོ་རེ་རེ་རྒྱས་ད་ན་ང་ཧ་ལས་ཡོད་དུ་དེ་འདྲ་གི་ནང་མོ་ཁོ་རེ་ཡ་ར་མཚན་ལྡན་དྲང་མོ་བསམ་པ་དཀར་པོ་དྲང་མོ་དྲན་ཡོད་དུ། ཡིན་ན་ཡང་ཁྱོད་ཀྱི་ཁྱོད་རང་གི་དོན་དག་དཔེ་ཚ་འགྲིག་གི་རེད་ད། བཟའ་ཚེ་རོགས་ད་ཅི་དེ་རེད། ད་ཁྱོད་མོ་ལོ་31་ཁ་རེད་ཚར་དུས་ཁྱོད་གཉེན་སྒྲིག་ཅིག་བཟོས་དུ་སྤུ་གུ་ཅིག་གསོ་བ་རེད། སྤུ་གུ་དེ་ལོ་29་ལ་སློབ་གྲྭ་འགྲོ་གི་རེད། ལོ་29་གོང་ནས་སློབ་ཆེན་སློབ་མ་སྔ་མའི་མཐར་ཕྱིན་རེད། སྤུ་གུ་དེ་ལོ་29་རེད་ཚར་དུས་ཁྱོད་མོ་ལོ་50 55་རེད་འགྲོ་སྲིད་གི། དེ་བའི་སྐབས་སུ་ཁྱོད་ཨ་ཡོད་གི་ཅིག་ཤི་གྲོང་ཁང་གོང་ནང་རྒྱ་ལ་ག་ཚོད་སྟོབས་པ་ཡོད་ཁོག་ཞིག་ཏུ་ཁྱོད་ལོ་10་ཞང་ཧྲུའུ་བཟོ་རྒྱུ་ཡོད་ན་རྩེ་གྲའི་ནང་ནས་རྩེ་གྲ་རེད། རེད་རེད། བཀའ་དྲིན་ཆེ། ངས་གི་དེ་འདི་རྒྱ་ནས་ང་མྱི་ཚ་པོ་སྤྲང་མོ་ཡོད་ད་ལེ་ཡིན་ནི་ཁོར་དེ་འདི་རྒྱ་ནས་ལོ་10་གི་གོང་ནས་ཚེ་རོགས་སྐྱེ་དགོས་ལུགས་གི་དོན་དག་དེ་འདྲ་ཡིན་གོ། ནང་ཆེན་ཁྱོད་ཚོ། ཡ་ཡ། མ་ང་དེ་ན་ལོ་10་གི་གོང་ནས་ཚེ་རོགས་མ་སྐྱེས་ནས་ཁྱོད་སེ་ལེ་ཏི་ལེ་རྫོ་སི་ཅིག་བཙན་བཙོན་མ་བྱུང་གོ། རེད་རེད། ད་ང་གྲྭ་བ་བླ་མ་ནི་ཅི་མེད། མི་ཤ་ཕོ་ཉོ་ཅིག་བཟོ་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་མི་ཚེ་འདིའི་ནང་ལ་ཁོ་རེ་ས་ག་སོང་བརྫིས་ནས་འདི་སོང་ཟས་ཅི་རོགས་བརྫིས་ནས་འདི་རོགས་གངས་ཕྲུག་དཔལ་ལྡན་གྱི་བུ་རྒྱུད་འདི་རེད། ནག་མོ་འདི་རེད། ཁྱིམ་ཚང་འདི་རེད་དང་མཛུབ་གུ་བཙུགས་ས་བྱོས་ན་ང་ཤི་སོང་ན་སྐྱིད་པོ་ཡོད་བསམ་གི། སྐད་ཆ་བདེན་པ་ཡིན། རེད་རེད། བཀའ་དྲིན་ ཆེ། རྒྱུ་མཚན་དེ་གི་ཆེད་དུ་དེ་འདྲའི་རིང་མ་ལོ། ད་ཁྱོད་བོད་ཉི་མ་ལོ་ཚོ་ཤི་མེད་ནི་སྔ་ཡོད་ས་མི་གི་ད་རྒད་པོ་ཞོག་གི་བསམ་གི། དེ་གི་ཁྱོད་བསམ་པ་ག་ལ་སྐད་ཆ་ཁྱོད་འདྲ་ཨ་ད། ཨ་རེད། ཨོ་གོ། ཨ་ཡ་ཡ། ཨོ་ཡ། ད་ནང་ཆོས་ལ་ནི་སློབ་གསོ་ཡག་པོ་རྒྱག་རེད་ཤེས་མི་རྣམ་པ། ནང་ཆེན་ཆོས་ཚོགས་ལ་ཚང་མ་གི་བཀའ་འགྲོ་རྒྱོབ། ད་ནི་ཁྱོད་གི་དེ། མི་ཚེ་སྐྱེལ་རྒྱུ་དེ་ད་རུང་སྐྱེལ་མི་སྔ་ཟེར་མི་ཁ་འདྲ་དྲན་ཚུལ་ཅི་རོགས་ཡོད་ན་དེ་ཁྱོད་རང་ཤོད། མི་རེ་ལ་བསམ་པ་རེ། མཛོ་རེ་ལ་རྭ་ཅོ་རེ་ཡོད། མཛོ་རེ་རེ། མི་སུམ་ཅུ་བསམ་པ་སུམ་ཅུ། མཛོ་སུམ་ཅུ་རྭ་ཅོ་དྲུག་ཅུ་ཟེར་ལེ་རེད། བསམ་བློ་མི་འདྲ་ཁ་ཁ་རེད་ཟེར་ལེ་རེད་ཁོ་རེད། ཨོ་ཡ། དོན་འགྲུབ་རེད་ཨ་ཀྱེ་ཚེ་རིང་འགྲོ་གི་ཡ་ཡ་བཀའ་དྲིན་ཆེ། ད་ང་ལ་ནི་མི་ཚེ་སྐྱེལ་ཚར་དེ། དེ་མེད་ན་བོད་ཉི་མ་ཨ་ལོ་ཚོ་རྩ་གི་མེད་པ་ལྷ་སྒྲིན་འབྱུང་བ་མེད་པ་ཅན་ལ་ཚོང་དུས་ཅི་འདྲའི་བཟོ་ས་གི་ད་ང་གཉིས་གྲོས་གྲོས་མ་མ་གི་བཟོ་གི་མེད་ནི་མ་བུ་ཅི་བཟོ་ས་གི་ཁྱོད་ལོ། དགའ་ན་དགའ་དང་ང་བུ་མོ་ཐང་ཆེན་རེ་ཡོད་འདུག་ངའི་སྐད་ཆ་བདེན་པ་ཡིན། བུ་མོ་མཛེས་མ་རེད། དེ་ན་ཐབས་ཤེས་མེད་གི་ཟེར། ཨོ་བུ་མོ་མཛེས་མ་ནང་རེ་ཡོད་འདུག་གནང་རྒྱུ་ཡག་མོ་མ་འདྲ་བསྟན། གོ་ཟེ་དངུལ་བཙོང་མ་རེད་མཁན། ཁྱི་རྒྱ་གི་བརྫིས་ན་ཤན་ཧྲུའུ། བོད་གི་བརྫིས་ན་དྲི་བཟང་འདྲ་མི་འདྲ་རེ་ཞུ། རྩ་ནས་ཡ་རྒྱུ་མ་རྒྱུ་རེ་བཟོ་ཁོ་རེ། སྐད་ཆ་རེ་བཤད་འདུག་བོད་ཉི་མ་ཨ་ལོ་ཚོ་སེམས་ནང་ཅི་ཚ་པོ་མ་དྲན་གི་བཟོ་དང་། འཇིག་རྟེན་གྱི་ཆོས་ཉིད་རེད། དེ་དྲན་རྒྱུ་ཡོད་རེད། ང་བུ་མོ་འདྲ་གཅིག་ལ་དགའ་མ་མྱོང་བཟོ་འདོད་མི་ཉན། དེ་ནང་བོད་ཉི་མ་ལོ་ཚོ་ཤོག་ནང་སོ་སོ་རེད། མི་ཚེ་ལ་ཁོ་རེ་རྫུན་གྱི་འཁོར་ལོ་བསྐོར་འགྲོ་འདོད་མི་ཉན་རེད་ད་དུ་སོ། ང་བུ་མོ་འདྲ་གཅིག་ལ་མི་དགའ་རྫོགས་པོ་ཡང་དུ་བསྟན་འགྲོ་འདོད་མི་དུ་སོ། དགའ་འདུག་ང་བུ་མོ་དངོས་པོ་དགའ་འདུག་སེམས་པ་ཤོར་མྱོང་། བུ་མོ་མང་པོ་ལ་ཤོར་འདུག་ཐ་ཤི་ཅི་མང་གི་ས་ཆ་ཁ་ཧོ་ཅུང་ཟ་ཁྲེ་རྒྱལ་བུ་འགྲོ་ལེ་མི་སྟེ་ཐ་ཤི་ཅི་མང་གི་ཨ་བོད་ཉི་མ་ལོ་ཚོ་ཡ་ང་ཁྱོད་དགའ་འདུག་ངའི་རྒན་མོ་ཁ་ཁ་བཟོ་བཟོ་བོད་དགོས་ང་། མི་རོ་གཅིག་གི་དུ་ས་ཉིན་ཚོ་ལས་ཀ་དེ་རེད་ད། དེ་འདྲ་གི་དོན་དག་ནི་ཁོ་རེ་རྡོག་རྩ་འགག་རྩ་གི་སྒེ་ལ་ཁོ་རེ་ཟ་ཁྲེ་རྒྱལ་ཨེ་ཏོག་མི་ཏོག་གི་དོན་དག་ནི་མི་ཡ་ཙོ་ཟེར་རྒྱུ་དེ་དེ་འདྲ་གི་མགོ་ནས་ཤེས་པ་རེད། རྟ་ཡ་ཙོ་ཟེར་རྒྱུ་དེ་གི་རྒྱུ་ཤེས་རྒྱུ་ལ་ཁོ་རེ་དབུ་སྣ་རིང་ཐུང་གི་ངོ་ནས་ཧ་གོ་བ་རེད། དེ་གི་མི་རེ་གི་འཚོ་བར་བྱེད་དེ་རེད། མི་ཡ་ཙོ་སུས་ཅི་ཤེས་རེད་ཡ། བོད་ཉི་མ་ལོ་ཚོ། ཁྱོད་རྩམ་པ་ཟ་ན་ངས་རྩམ་པ་ཟ་རེད། ཁྱོད་རྒྱ་ཟས་ཟ་ན་ངས་རྒྱ་ཟས་ཟ་རེད། མི་ཡ་ཙོ་ཟེར་རྒྱུ་དེ་གཅིག་གཅིག་སྤྲང་མོ་ཅི་ལྟ་ཤེས་ཡ། གཟའ་ཚེ་རིང་ལ་ཁོ་རེ་ཐ་ཏོག་མི་ཏོག་གི་མགོ་ནས་ཧ་གོ་རེད། མི་ཡ་ཙོ་ཟེར་རྒྱུ་དེ། བོད་ཉི་མ་ལོ་ཚོ་རེད། ཟ་ཁྲེ་རྒྱལ་མོ་བ་སྤྲི་བ་ཤེས་ཕོ་གི་སྤྲི་བ་ཤེས་ལེ་རེ་རེད། བོད་ཉི་མ་ལོ་ཚོ་རེད་ཡ། དེ་ང་འདྲ་ཡིན་ན་ཉི་མ་རེ་ལ་ད་ནག་མོ་ཅ་ཆུ་ཅང་ང་ཁ་ཡོད་རྩེད་མོ་ཁ་ཚ་རྫོགས་སོ་རེད་དེ། སེམས་པ་ཤོར་ཟིན་རེད། ད་རེ་དོ་རེ་ཐོས་དུ་སྐད་ཆ་བདེན་པ་ཡིན། ཨའི་ཕོ་བདུད་མོ་ད་ང་ཨ་ཉོ་བཞི་ཡོད་དུ་ནག་མོ་ཡོད་དུ་འདི་ནི་བདུད་མོ་བཟོ་ང་ག་ན་བུ་འགྲོ་རྒྱུ་རུ་དྲན་ཡོང་ད་བོད་ཉི་མ་ལོ་ཚོ། རེད་བཀའ་དྲིན་ཆེ་མི་ཆེན་གྱི། རྒྱ་ལ་ག་དུ་སྲིད་པ་ཆོག་གི་རྒྱུ་ན་གོ་ཤིན་ཐ་ལ་ཁུ་རུ་སྣེ་ཅི་བཤད་ཀྱི་རྫོགས་ཀྱི་མེད་ཟེར་ཕི་ཁྲེག་ཅེ་ཟེར་བཟོ་བུ་འགྲོ་ལེ་མི་ཚེ་དེ། ད་ཁ་ཁ་ཅིག་ཡང་ཁ་ཁ་ཅིག་ང་ནག་མོ་ཡོད་ལེ་རེད་དེ་ད་ང་གཉིས་གི་གྲོགས་རེད་ཟེར་མི་ཁ་འགྲོ། བོད་འཛོམས་པ་ལས་ནག་རྡོ་ཅིག་ལ་མི་ཚེ་གང་ལ་བཤད་མ་མྱོང་ནག་མོ་མྱོང་བསྡད་ནས། རེད་རེད་བཀའ་དྲིན་ཆེ། ཤེས་ད་བདེན་པ་ཡིན་ཁོ། དེ་འདྲ་རེད་བ་ཡོང་། ཡ་ཡ། ད་ཁྱོད་མི་ཚེ་ཁྱོད་ཨོ་གོ། ཨ་ཡ། ཨ་རྒས་ཀྱི་གནས་ཀྱི་བོད་ཉི་མ་ལོ་ཡོད་མ་ང་ལ་ནི་དངོས་པོ་ནག་མོ་ཡོད། ད་ཁྱོད་རེད་བསྡད་ཡོད། མེད་ན་ན་ཨ་ཁུ་བསོད་ནམས་གཏོང་ཆོག་ཧོ་ཡ་ཤེས་མི་རྣམ་པ་དེ་ནས་ནང་ཆེན་ཆོས་ཚོགས་ལ་ད་དོ་དགོང་གི་མོ་རང་སྐད་ཆ་གི་དྲང་ཐད་རྒྱ་གི་འཛིན་ན་དྲང་ཐད་བོད་གི་འཛིན་ན་སྐད་ཆ་གི་ཚོང་སྣང་དེ་ད་རུང་སྤྲང་མོ་བཙལ་ཡག་རེད་མ་སྤྲང་མོ་ཚོ་སྐད་ཆ་ཞིབ་པོ་སྤྲང་མོ་བཤད་ཀྱིན་གི་བོད་ཉི་མ་ལོ་ཚང་གི་ཕོ་མོ་གཉིས་ཕན་ཚུན་བར་ལ་བརྩེ་བ་ལ་རྨ་ཁ་དོན་མེད་ཀྱི་བརྩེ་བ་རྨ་ཁ་བཟོ་དགོས་རྒྱུ་དེ་དོན་དག་ཡོད་མ་ཟེར་མི་འདྲ་ལྷ་བྱ་སློབ་གསོ་རྒྱས་ཀྱི་དང་དེ་ནས་སྤྱི་ཚོགས་ཀྱི་ཁ་ལ་འགྲོ་བའི་གི་སྐབས་སུ། རྒྱལ་ཁབ་ཀྱི་ཁྲིམས་ལུགས་ལ་འགལ་མི་ཉན་པའི་གི་ལོ་རྒྱུས་དང་མི་ལ་སྐད་ཆ་བཤད་ནས་བཤད་ལུགས་ཀྱི་ལོ་རྒྱུས་དེ་ཚོ་ཚང་མ་ག་ལས་ག་ལ་གང་ཚང་གི་གཞུང་ཉུལ་མི་དང་ལྟ་རྒྱ་མཐོང་རྒྱ་ཡོད་མི་ནག་མོ་ཞིག་རེད་གི། དེ་ནས་རྣམ་པ་ཚང་མ་གི་དོ་ཁུར་རྒྱོབ། ནག་མོ་ནི་ནག་ཆུང་རེད་གི། ནག་ཆུང་དྲིན་ལན་ར་ཅིག་རེད་གི། བོད་ཉི་མ་ལོ་ཚོ་གི་ཕོ་ཆུང་དྲིན་ལན་ར་ཡོད། བཟའ་ཚང་མེད་མི་འདྲ་དངོས་པོ་ཡོད་ན་ཕ་མགོ་བུ་ཡོད་བུ་མགོ་དགྲ་ཡོད་བཟོ་སོང་ལས་གི་སོང་ནོ་མེད་ན། བཀའ་འགྲོ་རྒྱོབ་ཕ་ཡི་ག་ནས་ཡིན། ལྷ་དུས་ས་ཨང་གི་ཟེར་མི་ག་འདྲ་སྐད་ཆ་ཤོད་དུ་ཅི་དུས་ལས་མ། མ་ལས་ཨ་གི། རེད་རེད། ཁྱོད་དུད་འགྲོ་སྤྲང་མོ་བཤད་རྒྱུ་དེ་དེ་རིང་འདྲ་ཅིག་བཤད་རུང་མི་བྱེད་ཅི་ཡིན་ད་བཤད་རུང་དོ། ད་མི་ཚེ་ཅི་ཚིག་ཅི་ཚུགས་གི་རུ་གོ། སྤྱི་བཏང་གི་ཁྱོད་ཚོ་གི་ ར་བའི་ཁ་ནས་རེག་ཏོ་ཁོ་ལ་མ་རེད་ཕ་སྐད་ཆ་ཁ་པར་ནང་ནས་བཤད་འདི་དེ་བཤད་རྒྱུ་བཟོ་རྒྱུ་དྲག་པོ་རེད། དེ་ནང་ནས་ལྷག་པར་སྐད་ཡིག་བཟོ་རྒྱུ་དེ་ལ་ད་བཤད་རྒྱུ་བཟོ་རྒྱུ་དྲག་པོ་རེད་ལ་ཡ། བརྒྱ་ཆ་100་གི་ང་ཚོས་ཟེར་ལིང་གོ་ལ་ཡ་ལེ་ང་བར་དུ་ཞུགས་ལེ་ཨ་ཡིག་བཟོ་རྒྱུ་དེ་ལ་སེམས་ཆུང་ཆུང་བཤད་རྒྱུ་བཟོ་རྒྱུ་ད་དུ་སང་འདྲ་དྲག་པོ་རེད། དེ་ཕ་དྲ་བའི་ཁ་ནས་ཉན་ནི་རེད་ནི་མ་རེད། ཕ་བཤད་འདུག་དེ་བཤད་འདུག་འདི་མི་འདུག་ཡ། ད་རེ་འདྲ་ནི་རེད་མ་ཅི་ཚོ་གི་རོ་ཁྱིམ་ཚང་འདྲ་ན་སྐད་ཆ་མི་སྟོང་ཚོ་ནང་ནས་རེ་བཤད་ན་ཉུང་ལ་མ་རེད། མི་20 30 40 50་མ་གཏོགས་རེད། དེ་ནི་མང་པོ་ནང་ནས་བཤད་འདུག་ཕུ་ལི་གི་སྤོབས་པ་ལ་མ་ནུས་ཤུགས་ལ་མ་ཤེས་རིག་གི་ཐོབ་ཐང་ལ་མ་འཇོན་ཐང་ལ་མ། ང་ངོ་མ་ཅན་གྱི་རིག་གནས་མེ་ཏོག་དེ་འདྲ། ཁྱི་ཚོ་གི་རོ་གི་འབྲོག་པ་ནང་ན་ཆུང་ནས་སྐྱེས་པ་དེ་ཚ་སོང་ནས་རིག་གནས་འོ་ལ་མ་འཇོན་ཐང་འོ་ལ་མ་ཤེས་རབ་འོ་ལ་མ་ཡོན་ཏན་འོ་ལ་མ་ལྷང་ལྷང་རྡོ་བརྐོས་བརྩི་མ་མྱོང་དཔེ་ཁོག་རྒྱ་ལ་ཁུར་མ་མྱོང་ཟེར་བུད་མེད་འབྲོག་པ། ད་འབྲོག་ཕྲུག་དཀྱུས་མ་ཟེར་རེད་འདུག་ལེ་རེད། དེའི་དབང་གིས་དེ་ནི་སྐད་ཆ་དེ་སྙན་པོ་བཤད་དགོས་ན་འགྲོ་ཤེས་མ་རེད། སྙན་པོ་འགྲོ་ཐུབ་དགོས་ན་འགྲོ་ཤེས་མ་རེད། ཡིན་ན་ཡང་དགའ་མི་རྒྱག་རེད། སྡུག་མི་གཏོང་རེད། དེ་དུས་དེ་ལ་ཚང་མ་གི་ལ་ལ་གི་སྐྱིད་པོ་ཟེར་ཁོ་ལ་ལ་གི་ཐོག་སུ་རྒྱག་ཁོ་རེད། དེ་སོ་ཀ་ན་རྒྱག་ན་དེ་ན་རྒྱག་བྱེད་དུས་ཆོག་མ། རང་རང་འགྲོ་སའི་ལམ་ཁ་དེ་རང་རང་འགྲོ། རང་རང་རྐང་པ་སྤོ་སའི་ལམ་ཁ་དེ་རྐང་པ་སྤོ། དེ་ནས་དྲ་བའི་ལམ་ཁ་ནས་རོ། ཡ་ལེ་ཚུ་སོ་མང་པོ་རེ་གི་ལེན་འདུག་དེ་དེ་ལ་ལྷ་ས་སློབ་ཐོག་གཏོང་འདུག་མི་མང་པོ་རེ་གདའ། དེ་སི་སྐད་ཆ་དེ་ལ་ཉོན་རྒྱུ་གདའ་བསམ་མི་ཐོམ་རྒྱུ་གི་ཚང་མ་དེ་གི་ཡ་གྲོ་གྲོ་གཉིས་ཉོ་རྒྱུ་ཐེ་མེ་འདྲ་ཉོ་རྒྱུ་དེང་སང་འདྲ་ཉོ་རྒྱུ་དེ་བཀའ་དྲིན་ཆེན་པོ་རེད་ད། ཡིན་ན་ཡང་མི་དགའ་མི་དམ་ཅི་དེ་ཨ་ཡིག་གི་སྐད་ཆ་བཤད་ན་ཨ་ཡིག་གི་ཨོ་ཁྲ་དུ་ཟེར། ཨ་ཧུ་སྐད་ཆ་བཤད་ན་ཨ་ཧུ་གི་ཁྲ་དུ་ཟེར་ནི་མི་འདུག་སོགས་གི་ཉང་མི་འདུག་ནི་ཕ་རང་གི་ཕ་རྒྱུད་ལ་ཡོང་འདུག་ནི་ཕ་འབུད་འགྲོ་རྒྱུ་དེ་གལ་ཆེན་ནང་གི་དོན་ཆེན་རེད་ད། དེ་དེ་ན་ཤེས་འདུག་དེ་སྐབས་སུ་དེ་ལ་སྡུག་པ་མེད་ས་སྡུག་པ་སུ། ཉེས་པ་མེད་ས་ཉེས་པ་སུ། ཙེ་ཙེ་ལ་ཁྲ་དུ་ཅེ་དགེ་བ་མེད་ས་ལ་སྡུག་པ་ཆུང་ཆུང་སུ་འདུག་ད། དེ་སོགས་མ་ཡིན་པ་ཕ་བུད་སོང་ན་ངོ་མ་ཅན་གྱི་དགའ་པོ་སྐྱིད་པོ་འདྲ་ཚོང་དོན་ལ་དེ་འདྲ་ད། དེ་དེ་མི་ཟེར་དེ་ཞག་དང་འདྲ་ཙ་ཙ་དེ་འདྲ་མི་འདྲ་འགན་འཛིན་འདྲ་མི་འདྲ་ད་དེ་ཚོ་འདྲ་ང་འདུག་ཁོ་རེད། ཡིན་ན་ཡང་ང་དེ་ན་ཨོ་ཁྱོད་ཚོ་རང་ཉིད་དེ་ཚོ་དེ་ཚེ་དེ་ཚེ་ཁྱེད་རེད་འགྲོ་རྒྱུ་མ་དེ་རང་གི་སྤྲང་བོ་དེ་རང་གི་པ་ར་ནོ་ཙི་འདུག་ལ་རེད། མི་ལ་རང་ཕ་ནོ་ཚེ་སྐྱིད་ནི་ཁོ་ན་མི་ལ་ངན་ཕ་ཟེར་ན་རྒྱུ་བ་རང་ལ་དེ་ཚོ་རང་གི་རང་ད་རེས་ལས་དོན་ལ་རང་། མི་ལ་ཁྱི་ཚ་ངན་པ་ཁྱི་མི་ལ་ཁུ་རོ་ཁྱི་ཚ་ཟེར། མི་ལ་རོ་དྲ་རྒྱའི་མཐོ་མི་ཁྱི་ཚ་དེ་དངོས་གནས་དྲང་སྲོང་ཡིན། ཧོ་མི་དགའ་བའི་རྣམ་འགྱུར་དེ་སོང་འདྲ་ཁྱི་ཚ་བཏང་སོང་ན། སྐྱེ་བ་རྗེས་མ། སྔ་ཚེ་འདྲ་ན་སྐྱེ་བ་རྗེས་མ་ཚོ་ད་ར་འདྲ་ན། ཚེ་ཐོག་ཚེ་མེད་རེད་འདུག་གི་ལ། དེ་དེ་ད་དེ་ནི་ལས་རྒྱུ་འདྲ་དེ་སྨིན་འགྲོ་ད་ལ། ངོ་མ་ཡིན་དེ་ཚོ་རེད་ད། ད་མང་པོ་འདྲ་བཤད་འདྲ་ཤེས་ས་མི་ད་ཆོག་དེ་ནི། ཡ། ད་སྐད་ཆ་འདྲ་ཤོག་མང་པོ་བཤད་རྒྱུ་ས་གྲོགས་བོད་ཉི་མ་ལོ་ཚོ་གྲོགས་དེ་ནི་ཚང་མ་དགའ་ལས་ཀྱི་ནང་ཆེན་ཁྱོད་ཚོ་ལ་བཀའ་འགྲོ་རེ་རེ་བརྗེ་རོགས་བྱེད། དེ་ནི་ང་གི་ད་ཁྱོད་ཚོ་གཅིག་གྲོགས་ཀྱི་མི་ཚོ་དུས་ཚོད་མང་གི་དེ་རིང་གཙོ་བོ་ནང་ནས་གཙོ་བོ་སྐབས་སུ་བབས་པའི་གི་གཏམ་དུས་སུ་བབས་པའི་གི་ཆར་ང་འདི་ན་ལ་རྒྱ་གཞུང་འདི་ན་ལ་དྲ་བའི་སྙིང་གི་སྦུར་བ་ཚོ་བཞག་དགོས་ཀྱི་དོན་དག་དེ་ནི་དྲ་བའི་སྙིང་གི་སྦུར་བ་འདི་གི་དོན་དག་ཅིག་བཤད་རྒྱུ་གི་རེད་མི་ཚོ་ཁ་རོ་འདི་རྒྱ་གཞུང་འདི་ན་ལ་བཞག་བསྡད་ཀྱི་ཕན་ལས་མ་རེད། འདི་ཚོ་གི་ཁུར་འགན་ཁུར་པ་མི་སྣ་ཐམས་ཅད་ཀྱི་ང་ལ་སྒོར་མོ་སྤྲད་དགོས་རེད། སྐད་ཆ་ཁར་ཁ་ཐུག་བཤད་གི་ར། ཁོང་རྣམ་པ་འདི་གི་ཚོང་ཕོག་གི་ལེ་རེད། ལྔ་གི་བཅུ་བཟོ་བཅུ་གི་ཉི་ཤུ་བཟོ་ཉི་ཤུ་གི་སུམ་ཅུ་བཟོ་འགྲོ་ཐུབ་དགོས་ལེ་རེད། དེ་ཁུར་མི་གྲོང་པའི་ཚ་ཅིག་མེད་ན་གོ་སྐད་ཆ་དེ་བཤད་རྒྱུ་མེད་བསྡད་པའི་བཟོ་འདྲ་ཅིག་ཁ་རོག་ཅིག་དགྲ་བོའི་སྙིང་གི་སྦུར་བ་རེད་ཅི་ཞིག་མ་ངེས་ཐོག་སོང་ཐོག་ར་འཛུལ་བསྡད་ན་མི་ནང་གི་ཉོ་འགྲོ་ཟེར་གི། ད་སྤྱི་ཚོགས་ཀྱི་ཁ་རེ་ཡིན་ན་ཁུར་སྦུར་བ་ཟེར་གྱི་མིང་གི་སྦུར་འདྲ་ཟེར་གྱི་མིང་གི་ཁུར་འདྲ་མི་འདྲ་ཕུད་འགུར་ཚན་གྱི་མདོག་མི་འདྲ་དཀའ་སེ་མ་བྱུང་ཕུད། དཔེ་ཆུ་ཐོག་རེད་ཚར་རེད་གོང་ཚ་ལེ་རེད། ད་ལྟ་ཁོང་རྣམ་པ་གི་བཟོས་དགོས་ཟེར་གི་རྒྱུ་ཆ་འདི་འདྲ་ཡིན་ན་འདི་ཁྱེད་ཚོ་ཕ་ཡི་ཡོད་རེད། ནང་ཆེན་ཁྱོད་ཚོ་འདི་རྒྱ་གི་ཟེར་ན་ཁུག་ཆོར་ཟེར་དེར་བོད་ཟེར་ན་དགྲ་བོ་ཟེར་རེད་འདི་ལ། ཁ་ཡོད་ཤོད་མ་གི། འདི་ད་འདི་གི་ཕའི་མཛོ་སྒང་དུ་ས་ཆ་དྲོ་ས་གི་ས་ཆ་ལ་ཡོད་ཟེར་གི་འགི་ལེ། མཛོ་སྒང་དུ་རྒྱ་མོ་ང་གཅིག་གི་རྒྱ་རྒྱ་ལ། ཨོ། ད་མ་ཚ་ཡོད་ཤོད་མ་གི་ཟི་ཁྱོད་ཚོ་གི་ཐག་ཆོད་པོ་མ་དེ་ཤེས་ཕོ་མ་ང་འདྲ་ན་འབྲོག་པ་རེད། རྒྱ་མདོ་ལ་དེ་སྤྲང་བོ་མ་འགྲོ་ལ་མ། སོང་ན་ཉི་མ་རེ་རེ་ཚ། ནུ་མ་རེ་ཚ་བསྡད་ན་མ་བསྡད་ན་སུ་འགྲོ་པ་འཇོན་འགྲོ་དེ་འདྲ་རེད། དེ་དུས་སྐབས་སུ་དེ་ལ་དེ་ནི་ཁྱོད་ཚོ་གི་ད་ཀྱང་མཐོང་རྒྱ་ཆེན་པོ་ཆེ་འོ་མ་ལ་རང་གི་སྡུག་བསྔལ་དེ་རང་གི་རིག་ཡ་ཚ། རང་གི་ཁ་ངོ་དེ་ནི་ཤ་འགྲོ་ལེ་ད་རེ་ཁ་ལ་མ་མི་ཁ་ངོ་དེ་ནི་ཤ་འགྲོ་རེ་ད་རེ་འདུག་མ་དེ་འདྲ་རེད། ཡ་ཡ་མ་ལ། འོ་ད་དགྲ་བོ་ཟེར་གྱི་འབྲི་སྣ་ཞིག་ཡོད་ལེ་རེད། གནའ་སྔ་སའི་རིང་ནི་དགྲ་བོ་ཟེར་གྱི་འབྲི་འདི། འབྲི་སྲིན་སྣ་ལྔ་གི་གྲས་ལ་མ་རྩ་འགྲོ་ལེ་མ་རེད། འབྲི་རིགས་ནང་ནས་ཆེས་སྡུག་ཅག་རེད་ཚོ་ཚང་མ་དགའ་ལེ་གི་ཕི། འབྲི་སྲིན་སྣ་ལྔ་གི་གྲས་ལ་ཡང་མ་རྩ་མི་འགྲོ་ནས་ཕི། ཐམས་ཅད་ར་བཞག་དགོས་ལེ་རེད། སྣང་མེད་འདྲ་བཟོ་ནས། མདང་དེ་རིང་ཁ་ཚང་མི་མང་པོ་གཅིག་གི་གཏོར་བཤིག་བཟོ་བསམ་བློ་ཡོད་མི་ཤེས་རིག་ཡོད་མི་གསོ་བ་པ་འདི་གསོ་བ་རིག་པ་ལ་རྒྱུན་འཛིན་བྱེད་མྱོང་མི་མི་ཚང་མ་དགའ་ལེ་གི་གཟུགས་པོ་འཕྲོད་བསྟེན་གི་ཕྱོགས་ལ་གཏོར་བཤིག་བཟོ་འོང་དུས། ད་གཅིན་པ་ང་གཅིག་གི་ནད་ང་ཚོ་བོད་སྐད་རྒྱག་ན་གཅིན་པ་ང་གཅིག་གི་ནད་རྒྱ་སྐད་རྒྱག་ན་ཐ་སྙོག་པའི་ནད་འདོན་མི་ཐང་ཅིག་ད་འདི་དགྲ་བོ་ཟེར་གྱི་འདི་མེད་དུ་མི་རུང་བ་ཞིག་རེད་གི་ཚོ་ཚང་མ་དགའ་ལེ་གི་ཡོངས་གྲགས་རེད་ཚར་རེད། ཡོངས་གྲགས། ཡོངས་གྲགས་ཟེར་ན་རྣམ་པ་ཚང་མ་གི་ཧ་གོ་ད་ཁས་ལེན་དུ་ཆུག་པ། ད་འདི་གི་ཁག་ཅིག་བཟོས་ལེ་དགྲ་བོ་གི་ཁག་ཅིག་སྦུ་རོང་འདྲ་མིན་སྣེ་ལྔ། ལྔ་ཚར་ཕྱིན་ག་ཨོ་རྒྱ་གི་འཛིན་ན་ད་འདི་ཁུ་ཅོ་ཟེར་གི་ཁུ་ཅོ་ཕི་ཅོ་འཛིན་ན་ཆུ་སང་གི་འདི་འདྲ་གཅིག་གི་སྣེ་ཁ་ལྔ་བཟོས་གི་ད་འདི་ང་ཚོ་བོད་ཁུལ་གཅིག་པོ་མ་ཡིན་པ་ཀྲུང་གོ་རྒྱལ་ཁབ་རྒྱལ་ཡོངས་ཁ་བོ་གཅིག་པོ་མ་ཡིན་པ། པའི་ཕྱི་ཡི་རྒྱལ་ཁབ་ལ་གི་ཕ་ཆ་གྲོགས་མང་པོ་འགྲོ་མྱོང་ཟེར་གི་སྦུ་རག་འདི་འདྲ་ཅིག་རེད་གི་ལོ་རྒྱུས་ཡོད་མི་ཟེར་གི་རེད་ལེ། དེ་ནས་རྣམ་པ་ཚང་མ་ག་ལེ་གི་ད་འདི་སྦུ་རག་འདི་ཁུ་རུ་ཤི་ན་ཁུ་རུ་གཅིན་པ་ང་གཅིག་གི་ནད་ན་སྡོད་མི་འདི་ལ་ཕན་ཐོགས་ཡོད་མི། སྒོས་སུ་ཁྲག་ཤེད་མཐོ་སྡོད་མི་ལ་མི་དམར་ཟས་གི་ཕན་ཐོགས་ཡོད་མི། སྤྱི་ས་ལ་ཀྲུ་གི་བཟོ་ནས་ཡག་པོ་འགི་འཛིན་ནས་ང་ཤ་པོ་ཡ་བཟོ་གཅིག་གི་ཁོང་དུ་གི་བླངས་ནས་དེ་འདྲའི་བྱས་ནས་འགོ་འཛུགས་བྱིན་གི། འགོ་འཛུགས་བྱེད་ཡོང་པའི་བརྒྱུད་རིམ་གྱི་ཁྲོད་ནས་མི་མང་པོ་གི་ཐོན། ཁོང་ཚོ་གི་ཉི་མ་རེ་རེ་གཉིས་རེ་མ་ཡིན་པར་ཉི་མ་90་15་ཟླ་བ་ཁ་ཕོ་ནས་ཐོན། མགོ་གཟེ་ཡི་འདི་ལྟས་ཕོ་བ་ཚོས་ཆད་དེ་དེ་ད་སྐད་ཆ་བདེན་པ་ཡིན། སྐད་ཆ་ཁུ་རུ་ཁ་རི་ཁ་ཐུག་བཤད་གི་ར་ཕི་ཚོད་ལྟ་ཟེར་གྱི་དེ་ཅི་ཡིན་ན་བཟོ་གི་རེད་ལེ། དེ་སོགས་ལ་འཁྲུག་པ་གི་ཕི་ཆུ་གཞན་དུ་མ་འདྲ་ལས་ཀྱི་ཁྱད་ཆོས་གྲོགས་མོ་ཅིག་འགི་འཛིན་ནས་ད་ཆབ་མདོ་ལ་ཁོང་ཚོ་གི་སྡེ་ཚོང་དེ་སློང་ཡོད་ལེ་རེད། ད་ཆབ་མདོ་ཁ་བོ་ལ་རྫོང་ཁག་11་ཡོད་ལེ་རེད། རྫོང་ཁག་11་གི་ནང་ནས་ཁོང་ཚོ་གི་ད་སུ་ཚོང་ཕི་སྤྲད་གི་ལེ་རེད། སྡེ་ཚོང་གི་ནང་ནས་སུ་ཚོང་ཕི་སྤྲད་གི་ལེ་རེད། སུ་ཚོང་སྤྲད་ཡོང་པའི་བརྒྱུད་རིམ་གི་ཁྲོད་ནས་འཇང་མདའ་དང་གོར་འཇོ། དཔའ་ཤོད། བྲག་གཡབ། བྲག་གཡབ། སྟེང་ཆེན་རེད། སྟེང་ཆེན། ད་དེ་ང་དེ་གི་སུ་ཚོང་ལེན་ཚར་གཏན་འཁེལ་པ་བཟོ་ཚར་དེ་ཁྱེད་མི་རྣམ་པ། དེ་ནས་མ་འཁྲུངས་པ་དེ་གི་ད་སུ་ཚོང་ལེན་མ། ཆབ་མདོ་ཁ་བོ་ལ་རྫོང་ཁག་ག་འདི་ལྷག་གི་མཛད་ན། སྨར་ཁམས་མཛོ་སྒང་ལྷག་འདུག་གི། སྨར་ཁམས་མཛོ་སྒང་ལྷག་འདུག་གི། ལྷོ་རོང་དཔལ་འབར་ལྷག་འདུག་གི། སྨར་ཁམས་དང་མཛོ་སྒང་ལྷོ་རོང་དང་དཔལ་འབར། སྒར་རི་བོ་ཆེ། འོ་ད་དེ་ལྔ་དེ་ལྷག་འདུག་གི་ཁྱེད་མི་རྣམ་པ། དེ་ལྔ་དེ་ནང་ནས་དེ་དུས་ཁུ་རུ་སྡེ་ཚོང་སུ་ཚོང་དེ་འདྲ་ཕི་ལེན་བསམ་མི་ཡོད་ན། སུ་ཚོང་དེ་འདྲ་ཕི་ལེན་བསམ་མི་ཡོད་ན་ཁ་པར་ཨང་གྲངས་འདི་ཁ་ལ་འབྲེལ་བ་བཟོ་རོགས་བྱེད་ཁྱེད་མི་རྣམ་པ། སུ་ཚོང་ལེན་པའི་བརྒྱུད་རིམ་གྱི་ཁྲོད་ནས་ལེན་ལུས་ལེན་ཐོང་ཅི་འདྲ་རེད་འདུག་ཟེར་ན། སྒོར་མོ་500་ཡར་རྒྱན་སྤྲད་གི་ལེ་རེད་གི། ད་ང་གཏན་འཁེལ་པ་ཡིན། ཁྱོད་མི་གཞན་དག་ལ་སུ་གཅིག་ཁ་གཏོང་མ་དགོས་རྫོགས་ཟིག་སྒོར་མོ་500་འཇལ་དགོས་ཟེར། སྒོར་མོ་500་འཇལ་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས། ཁྱོད་ཆབ་མདོ་ལ་ཚུར་འོང་ནས་མྱི་དངོས་པོ་ཡིན་དངོས་ལོང་ན་ཁྱེད་ཚོ་ཕན་ཚུན་གྱི་བར་ལ་ཡིན་གོ་ལ་འབའ་ཡིན་ཐག་ལ་ཐིག་ཡོད་ཟེར་བྱས་ནས། འོ་གྲོས་བསྡུར་བཟོ། དེ་ནས་ཅ་ལག་ཕར་ཁུར་ནས་སྒོར་མོ་500་དེ་ཕུད་སྤྲད་འོ་ཟེར། འོ་ཡ། དེ་ནས་གན་རྒྱ་ཡི་གེ་ཡག་པོ་ཞིག་བཟོ་རྒྱུ་དེ་རེད་གི་མ་གཏོགས་དེ་ཡི་གེ་ད་རྙོག་དྲ་རྙོག་དྲ་རྙོག་དྲ་ཚོ་ཅི་མང་གི། དེ་ནས་ལས་ཀ་ལས་སྟབས་བདེ་པོ་རེད་ལེ། བུ་བུ་མོ་ཐམས་ཅད་འཇོན་ཐང་ཡོད་མི་ཁ་གི་སྐད་ཆ་བཤད་ཤེས་མི་ཡོད་ན། ད་ཅ་ལག་དེ་ལ་ལྔ་མེད་ན་ཅི་ཡོད་ཚོ་ཅི་བཤད་དགོས་ས་མང་གི། ཡོད་ཟེར་དུ་ཡོད་ལེ་རེད། མེད་ཟེར་དུ་མེད་ལེ་རེད། ཡོད་ཟེར་དུ་ཡོད་ལུས་ཡོད་གཏོང་ཕུད་ལོ་རྒྱུས་ཤོད་སྡོད་སྡོད་སྡོད། ཅ་ལག་གི་ནི་གྲི་ལ་བཙོང་ནི་རེད་མང་གི། དེ་ནས་ཚང་མ་ག་ལེ་གི་འདི་ཁ་ལ་འབྲེལ་གཏུག་བྱས། སུ་ཚོང་བཟོ་མི་སུ་ཡོད་ནི་སུ་ཚོང་། ཚོང་ས་བཟོ་མི་སུ་ཡོད་ནི་འདི་ཁ་ལ་འབྲེལ་བ་བྱེད་ཆོག་ལེ་རེད། འོ་འདི་ཁ་ལ་འབྲེལ་བ་བྱས་ན་ཆོག་ལེ་རེད། སུ་ཚོང་བཟོ་མི། འདི་ཁ་ལ་འབྲེལ་བ་བྱས་ན་ཆོག་ལེ་རེད། ཤེས་མི་རྣམ་པ། འདི་ཁ་ལ་འབྲེལ་བ་བྱས་ན་ཆོག་ལེ་རེད། 0987654321། འོ་འདི་ཁ་ལ་འབྲེལ་བ་བྱས་ན་ཆོག་ལེ་རེད། དེ་ནས་དེ་ཡི་གི་ཆེ་ཚ་ཁུར་ད་རྫོང་ཁག་རེ་རེ་ཚ་དེ་ལས་བྱས་ན་ཅི་ཕན་ལེ་མ། ཨ་རང་འདི་སྤྲང་མོ་འགྲོ་ས་གི་འཇུ་ཁུན་ཡང་མོ་གི་གྲྭ་བོའི་གི་བཟོས་གོ་ཟི་རེད་གི། ཨ་ཡི་འདི་ཕན་ཐོགས་ཡོད་སང་གི་མ་འོངས་པ་ལ་ཚོང་ཆེན་པོ་བཟོ་རྒྱུ་སང་གི་སོང་དེ་མི་བསམ་བློ་ཁུར་རྒྱ་ཆེན་པོ་ཆེན་པོ་ཡོད་མི་ཡོད་ན། ནག་ཆུ་གྲོང་ཁྱེར། ལྷ་ས་གྲོང་ཁྱེར། ལྷོ་ཁ་གྲོང་ཁྱེར། གཞིས་ཀ་རྩེ་གྲོང་ཁྱེར། གྲོང་ཁྱེར་བཞི་ལ་ལེན་ཅིག་གི། གྲོང་ཁྱེར་བཞི་ཁ་བོ་ལ་རྫོང་ཁག་ག་ཚད་ཡོད་ཀྱི་རེད། རྫོང་ཁག་བཞི་ཅི་ཡི་ཚེ་ས་མང་གི་ལེ། དེ་སོགས་ཚང་མ་ལ་དབང་ཆ་བཟོས་ཅིག་ཡ་ཡོད་ཀྱི་ལྟོས་སོང་མི་ཡོད་ན། ཁ་པར་ཨང་གྲངས་འདི་ཁ་ལ་འབྲེལ་བ་བཟོ་ཆོག་ལེ་ར། ཤེས་མི་རྣམ་པ། ཁ་པར་ཨང་གྲངས་འདི་ཁ་ལ། ཁ་པར་ཨང་གྲངས་འདི་ཁ་ལ་འབྲེལ་བ་བཟོ་ཆོག་ལེ་རེད། ཤེས་མི་རྣམ་པ། ནག་ཆུ་གྲོང་ཁྱེར། ལྷོ་ཁ་གྲོང་ཁྱེར། ལྷ་ས་གྲོང་ཁྱེར། གཞིས་ཀ་རྩེ་གྲོང་ཁྱེར། དེ་དག་ལ་ཁུ་རུ། ཚོང་ལས་ཆེ་ལ་ལ་བཟོ་སོང་མི་ཡོད་ན་ཨ་ན་བཟོ་ཆོག་ལེ་རེད། ཤེས་མི་རྣམ་པ། འོ་དེ་འདྲའི་རེད། 0987654321། འོ་ཡ། ད་དེ་འདྲའི་དགོས་ལེ་རེད། ཤེས་མི་རྣམ་པ། དེ་ནི་ངས་དེ་རིང་འདི་བརྡ་ཆ་ཕི་བཟོ་རྒྱུ་ཕྱི་ན་བརྡ་ཆ་བཟོ་རྒྱུ་སྒོས་སུ་ཁུ་རུ་ཚོང་ས་བཟོ་མི་སང་གི་དེ་འབྲེལ་བ་བཟོ་མི་རེད། ང་ད་ཁ་ཚོང་དེ་རིང་སང་ཉིན་སང་ཉི་མ་སང་ང་། འོ་ཡ། དེ་ནས་སང་ཉིན་གི་དགོང་མོ་འདྲ་ཡིན་ན་ཕ་ཡི་ཆབ་མདོ་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་རྣམ་པ། ད་ཁོང་ཚོ་ཀ་འདི་ཐོན་རྫས་སྣེ་ཁ་ཨ་འདྲ་གཅིག་གི་ཐོན་རྫས་སྣེ་ཁ་ལྔ་གི་ཐོན་རྫས་སྣེ་ཁ་ལྔ། ལྔ་ཁག་ལ་བྲོ་བ་ལྟ་ས་ཁྱེད་རྣམ་པ་གཅིག་ཕོ་ཡོང་རུ་ཆེ་སྤོ་སྤོ་ནང་ལ་སྒོར་མོ་བཙལ་མ་ཡོང་ཟེར། ཤ་དྲག་གྲོགས་ཤ་པོ་ཁྲིད་རྒྱུ་ནི་ཤ་པོ། དགའ་རོགས་ཁྲིད་རྒྱུ་ནི་དགའ་རོགས། གྲོགས་པོ་ཁྲིད་རྒྱུ་ནི་གྲོགས་པོ་ཁྲིད་བཙལ་འོང་རུ་ཤེས་ཟེར། བྲོ་བ་ཞིག་ལྟ་རོགས་ཤེས་ཟེར། ཁྱེད་རྣམ་པ་བྲོ་བ་ཞིག་ལྟ་རོགས་ཤེས་ཟེར། ད་ཚོང་ར་ལ་འགྲོ་ནས་ཚོང་ར་གི་ནང་ནས་ཁོ་རའི་ཅ་ལག་དེ་གི་ཁ་གྲག་འོང་ནས་ཁྱི་ཡག་ཤོས་དེ་ཡིན་ཟེར། ཁོང་རྣམ་པ་རེ་བ། མི་གི་ཡག་ར་འཇོན་ར་མ་ཚ་ཁོང་དུ་བཤད་ཤེས་ལེ་མ་རེད་དེ་བཤད་དགོས་ཟིག་མི་འགི་ཟེར། ཚོང་ར་ནང་ལ་འགྲོ་དགོས་ན་དང་པོ་མི་གི་ཧ་གོ་མི་གི་ཁ་ནང་ལ་གློད་ནས་བྲོ་བ་མྱོང་གི་རེད་ལེ། བྲོ་བ་མྱོང་ཚར་དུས་ཡག་པོ་འགི་འཛིན་ན། ད་ཚོང་ར་ཁ་གྲག་རེད། དེ་ཚོང་ར་ཁ་གྲག་ཟེར་ལེ་རེད། མི་གི་ཁ་གྲག་རྒྱུ་དེ་ཐག་རིང་པོ་ཆེ་བསམ་ན་གཏོང་སྲིད་མེད་ཟེར། ཚོང་ར་གི་ཁ་གྲག་རྒྱུ་དེ་ཐག་རིང་པོ་རེད་ཟེར། རྒྱུ་མཚན་དེ་གི་ཆེད་དུ་སང་ཉིན་ཁོང་རྣམ་པ་གི་མགྲོན་པོ་ཡིན་ཟེར། ཁྱེད་རྣམ་པ་སྒོར་མོ་སྐར་མ་མང་ཙམ་ཅིག་ཁ་མ་གེ་སར་མི་རིགས་གླུ་གར་ཁང་ལ་བཙལ་ཡོང་རོགས་ཟེར། ཆབ་མདོ་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་རྣམ་པ། འོ་ཡ་དེ་འདྲའི་རེད་ད་ཨ་མོ་དགའ་དགའ་ཐང་ཆད་ཀྱི། དེ་ནས་ཨ་ཡི་གི་ནང་ཆེན་ཆུང་། བཤད་ལོ་ཡག་མོ་འགི་ཁྱོད་བོད་ཉི་མ་ལོ་ཚོ་གི་དངོས་པོ་ཁུར། གཟའ་སྐར་ཀ་ཀ་ར་ཅི་འདྲ་བཤད་ཡོད་ཟེར་ན་ནང་མོ་བཤད་ལོ་ཡག་མོ་འགི་སྐད་ཆ་ཡག་མོ་བཤད་ཤེས་འདུག་ཁྱོད་སློབ་གྲྭ་མ་རྩ་འགྲོ་མ་མྱོང་ནི། འགྲོ་མ་མྱོང་། ད་འགྲོ་ཁོ་སྐད་ཆ་བཤད་དགོས་ནི་འཇམ་པོ་དྲང་མོ་དེ་ནི། རྒྱ་ཡིག་བོད་ཡིག་སྣེ་གཅིག་མི་ཤེས་ནི། མི་ཤེས། དུད་འགྲོ་ཚ་པོ། ཡ་ཡ། ད་ཁྱོད་མནའ་མ་ཅི་འཇུག་གི་གཏན་འཁེལ་བྱས་ཡོད་གོ། ང་རྒྱལ་པོ་བང་མཛོད་ལ་ལུས་ལ་སེམས་ན་ཅི་དགོས་ལེ་མ་རེད་དེ་ཁ་རོ་སེམས་ཁུར་རེད། བུ་མོ་ཡག་ཡག་འདི་ནོ་རེ་རེ་ཡིན་ན་མི་ཚེ་འཕྲོ་བརླག་མ་ཡིན་པའི་ཆེད་དུ། ཕར་བཟོ་གི་རེད་མི་ཚེ་ད་མི་ཚེ་ཟེར་གྱི་དེ། ཅི་བྱེད་དུ་རིང་པོ་རེད་ཅི་བྱེད་དུ་ཐུང་ཐུང་རེད་ཨ་གི་ཁྱོད་ཚོ་འོ་གོ། ཡ་ཡ་ཡ། ཡ་བཀའ་དྲིན་ཆེ་ཁྱོད་དེ་ནས་ལན་རྒྱུ་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞི་མི་རྣམ་པ་ཚང་མ་དེ་གི་ང་ལ་རྒྱབ་སྐྱོར་ཡིད་ཆེས་བའི་དོ་ཁུར་བའི་རྒྱུ་དེ་བཀའ་དྲིན་ཆེ། དེ་ནས་ཚང་མ་ཡོང་མ་ཟ་བ་ལང་འགྲོ་འགྲོ་སྐུ་གཟུགས་བདེ་ཐང་ཡོང་འཛིན་ཁྲིད་ལྟ་རྒྱུ་ཡོང་མི་ལང་འགྲོ་གར་སོང་ལ་བཀྲ་ཤིས་དགའ་བདེ་དང་འགྲོ་ཅི་བསམ་བསམ་དང་འགྲོ་སེམས་ལ་སྡུག་བསྔལ་མེད་པ་ལུས་ལ་ན་ནད་མེད་པ་བསམ་པ་ལ་བར་ཆད་མེད་པའི་སྨོན་ལམ་དེ་དེ་ནས་ཚང་མ་ཡོང་མ་དགའ་ཞིག་སྐྱིད་ཞུ། ཡ་ཡ་མ་ལོ། དེ་ནས་ནང་ཆེན་ཁྱོད་ཚོ་ལ། སྐད་ཆ་གཅིག་གི་ནང་ཚུད་ལ་མི་300ཐམ་པ་གི་དོ་ཁུར་གྱི་རྒྱུ་རུ་ནི་མི་900 970གི། 10། 9། 8། 7། 6། 5། 4། 3། 2། 1། ཚང་མ་གང་ན་དོ་ཁུར་གྱི་རྒྱུ་གོ་རུ་ནང་ཆེན་ཁྱོད་ཚོ་ལ་ཤེས་མི་རྣམ་པ། སྐད་ཆ་ཤ་ཚ་མོ་དྲང་མོ་བཤད་ཅིག་བོད་ཉི་མ་ལོ་ཚོ་གི་མི་རེ་རེ་ལ་བསམ་མནོ་རེ་རེ་དུ་མི་རིགས་སྐད་ཆ་ངོ་མ། ཡར་ལོང་ཟིག་སྐད་ཆ་ཤ་ཚ་མོ་བཤད་ཅིག་གི་དེ་དགོང་ངས་ཡར་ལོང་ཟིག་ཨོ་ཡ། དེ་ནས་དོ་དགོང་དེ་དུས་ཡིན་ཨེ་གོ་མ་ལོ། ཨ་ཡ་བཀའ་དྲིན་ཆེ། ཚེ་རིང་ཁྱོད་ཞིབ་པོ་གཉིད་ཚ་དུས་དུས་གཉིད་ཨེ་གོ་ཕ་གི་དྲང་པོ་གན། ཨ་ཡ་ཨ་ཡ་བཀའ་དྲིན་ཆེ་ཚེ་རིང་ནི་མི་ཁ་ཐུག་བཀའ་དྲིན་ཆེ། ཚེ་རིང་ཟིན་ས་བདེ།